ཡང་ད་དེ་འདྲའི་ཁྱུག་ཞིག་རེད་ཐུབ་རེད། དགའ་པོ་ཆགས་སོང་། ཨ་ནི་ཕར་ཁོ་རང་རང་ལོ་8000ལོ་ཡ་དེ་ཕྱོགས་གཅིག་ནས་ཡིག་ཀློག་པའི་བཟོ་འདྲ་བྱས། བར་དེ་ཅིག་ད་ལོ་ནས་ལོ་བསྟུད་པའི་ད་ལས་དོན་དངོས་སུ་ཞུགས་པའི་ཅིག་བར་རྒྱུས་ཆ་ཚང་ཡོད་པའི་ཐོག་ནས་ལས་བསྡོམས་བཤད་བྱས། དེ་ཡག་པོ་ཆགས་འདུག་གཞན་ཡང་ཡི་གེ་གཞན་དག་བྲིས་བྱས་ཀློག་པའི་ཡོང་གི་ཡང་ཡོང་གི་རེད་ད། རང་གི་དེ་ཆ་ཚང་ལ་སོ་སོ་རང་ཉིད་དངོས་སུ་དེ་ནང་ལ་ཞུགས་བྱས་ལས་ཀ་བྱས་པ་ཡིན་དུས་ཙང་ནས་ཁོ་རང་རྒྱུས་ཆ་ཚང་ཡོད་པའི་ཐོག་ནས་མར་ལས་བསྡོམས་བཤད་ཤག་ཡག་པོ་འདུག་ད། ད་ལྟ་ལས་བསྡོམས་ནང་བཤད་པ་ནང་བཞིན་རེད། ཕལ་ཆེར་ད་སློབ་གྲྭ་མི་འདྲ་སོ་སོ་ཆགས་ཡོད་འདྲ། ཨ་ནི། གལ་ཆེ་ཅིག་ང་རང་ཚོ་མི་ཚེ་སྐྱེལ་ཡག་ལ་ཡ་ཅིག་ད་ལྟ་ཁོར་ཡུག་དང་འབྲེལ་བ་ཡོད་རེད། ཅིག་དངོས་ཡོད་ད་ས་གཞི་སྒང་བབས་ནས་མི་ཚེ་སྐྱེལ་བ་ཅིག་དང་སྤྱི་ཚོགས་ཞབས་འདེགས་སྒྲུབ་ཡག་ཟེར་མཁན་དེ་ཅིག་ལས་ཁུངས་ནང་ལ་བསྡད་ཡིག་བྲིས་པ་གཅིག་པོ་གི་མིན་པར་ཁོ་རང་སོ་སོ་ལག་པ་དེ་བེད་སྤྱོད་བྱས་ནས་ཅིག་ད་འགྲོ་བསྡད་ཡག་ཅིག་སོ་སོ་སྒེར་གྱི་ངོས་ནས་བཤད་པ་ཡིན་ནའི་འདི་གལ་ཆེན་པོ་ཞེ་དྲག་རེད་ཤག་ཅིག་སྤྱི་ཚོགས་ཞབས་འདེགས་སྒྲུབ་ཡག་ཡིན་ནའི་འདི་གལ་ཆེན་པོ་ཞེ་དྲག་རེད་ཤག་ད་ལྟ་འདི་ཡིན་དུས་འདི་ཡག་པོ་ཞེ་དྲག་བྱུང་ཤག་ཨ་ནི་གལ་ཆེ་ཅིག་སྤྱོད་པ་ཡ་རབས་བྱེད་ཡག་ཅིག་མ་རབས་ད་ཅིག་འདི་འདྲའི་སྤྱོད་པ་འདི་འདྲ་ཕར་ཏོག་ཅིག་ཡོང་བའི་ཁ་ཐུག་ནས་སྔོན་འགོག་སོགས་བྱས་ནས་དེ་ཡང་ཅིག་དྲག་པོའི་ཐོག་ནས་ཁྲིམས་བཅད་པ་སོགས་འདི་འདྲ་གི་ནང་བྱས་ཁོ་རང་བསླབ་བྱ་དེ་དགེ་བཤེས་སྡིགས་སྐུལ་བྱས་ནས་ཅིག་འདི་འདྲ་གི་ཐོག་ནས་གཅུན་ཐབས་བྱས་ཏེ་ཤ་ཡག་པོ་བྱུང་ཤག་ཡག་པོ་ཤག་རེད། ཨ་ནི་གཉིས་ནས་ཁྱེད་རང་ཚོ་དེ་ཅིག་སྒོམ་རྒྱབ་ཡོད། ཅིག་ཆོས་ཀྱི་འགྲེལ་བཤད་རྒྱབ་སྐྱེ་བ་གསུམ་དུ་མ་ཟད་པའི་ཅིག་སྒོམ་རྒྱབ་ནས་བྱས་ཏེ་དཔེ་གལ་ཆེན་པོ་རེད། ཅིག་ང་ཚོ་གྲྭ་ས་ཚོ་ལ་ཆ་བཞག་ནས་ཅིག་དངོས་གནས་ཅིག་འཆད་ཉན་བྱས་ཏེ་ཧ་ལས་པ་ཅིག་རེད་དེ། ཅིག་སྒོམ་རྒྱབ་ནས་ཅིག་བྱས་ཏེ་དམིགས་ཡུལ་འདི་བཞག་ན་དེ་སྔ་བོད་ལ་མེད་པ་ད་མ་རེད། ཡིན་ནའི་ད་སྤྱིར་བཏང་ད་དེ་ཉུང་ཉུང་བཟོ་འདྲ་ཅིག་ཨ་ནི་བོད་ལོ་གི་གདན་ས་ཚོ་ལ་ཡ་དེ་འདྲའི་བསམ་འཆར་བཤད་བྱུང་། ཁོ་ཚོ་གདན་སའི་ནང་གི་དགེ་འདུན་པ་དེ་འདྲ་དང་ཅིག་ལས་སྣེ་དེ་འདྲ་གིས་ཁ་ཤས་གཟིགས་འདུག་ལ། ས་དེ་འདྲ་ཡིན་དུས་ཙང་ནས་ད་ཅིག་ཕྱོགས་གཅིག་ནས་གདན་སའི་ནང་སྒོམ་གྲྭ་བཙུགས་ཡ། སྒོམ་རྒྱབ། དེ་སྒོམ་གྲྭ་དེ་ཅིག་ལོ་གསུམ་ཕྱོགས་གསུམ་ཟེར་སོགས་སྔགས་བགྲངས་ནས་བསྙེན་པ་བཏང་བསྡད་སོགས་མེད་པ་བྱས། ཁོ་རང་དངོས་གནས་དྲང་གནས་ཅིག་བསམ་བློ་བསྒྱུར་བཅོས་གཏོང་ཡག་གི་སྒོམ་རྒྱབ་ཡག་དེ་འདྲ་དགོས་འདུག་ཟེར་ནས། ད་ཅིག་སྒོམ་གྲྭ་བཙུགས་ཡག་དང་སྒོམ་རྒྱབ་སྟངས་དེ་ངོ་ཐོག་ཅིག་དང་སེམས་ཀྱི་བཟོ་བཅོས་རྒྱག་ཡག་སྒོམ་རྒྱབ་དགོས་ཀྱི་སྔགས་བགྲངས་བསྡད་བསྡད་མ་རེད། དེ་འདྲའི་ཐོག་ནས་ལག་ལེན་ཅིག་བཀལ་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་ད་ལྟ་ཆུང་ཆུང་སྒང་ནས་ད་དེའི་རིགས་ཕར་གོམས་གཤིས་འཇགས་ཡག་བྱས་ཏེ་དཔེ་ཡག་པོ་དེ་ཤ་གལ་ཆེན་པོ་རེད། ཐོས་བསམ་སྒོམ་པ། ཕྱོགས་ཆར་མ་ལྷུང་བ། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཟེར་ནས་གསུངས་བཞག་སྟེ། ཐོས་པ་ཟེར་དེ་སྔོན་ལ་ཅིག་དགེ་རྒན་གྱིས་མར་འགྲེལ་བཤད་རྒྱབ། ཨ་ནི་སོ་སོས་དེབ་དེ་འདྲ་ཀློག་དེ་འདྲའི་ཐོག་ནས་ཤེས་པ་བྱེད་ཡ་དེ་ཐོས་བྱུང་གི་ཤེས་རབ་ཟེར་རེད། ད་ཐོས་བྱུང་གི་ཤེས་རབ་ཟེར་ཡ་དེ་གཅིག་པོ་མིན་པ་བྱས། ད་ཐོས་བྱུང་གི་ཤེས་རབ་ཟེར་ཡ་དེ་ད་ཡིན་པ་རེད་བསམ་པ་ཞིག་མ་གཏོགས་རྒན་ལགས་གསུང་གི་དཔེ་ཆའི་ནང་འདུག་སློབ་དེབ་ནང་འདུག་ཟེར་ཡ་ཞིག་མ་གཏོགས་སོ་སོ་བསམ་བཏང་ནས་དེ་ཁུངས་སྐྱེལ་ཡ་གི་རྒྱུ་མཚན་དེ་ད་ཡོད་མ་རེད། ད་གོ་བྱུང་ཐོས་བྱུང་ཟེར་ཡ་ཞིག་མ་གཏོགས། ཟེར་ད་དེ་ཐོས་བྱུང་གི་ཤེས་རབ་ཟེར་ཡ་དེ་བརྟན་པོ་གང་ཡོད་མ་རེད། ད་ཐོས་བྱུང་གི་ཤེས་རབ་ཀྱི་ཐོག་ལ་དེ་ཙམ་ལ་མ་བཞག་བྱས་བྱས་ཨ་ནི་བསམ་བྱུང་གི་ཤེས་རབ་ཟེར་ཡ་དེ། དཔེར་ན། ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞིས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་བློ་ལ། ཨ་ནི་ག་ས། བསམ་བྱའི་དོན་ལ་བསམ་ལས་བྱུང་བ་ཡི། ངེས་ཤེས་ག་ས་ད་ངེས་ཤེས་རྙེད་པའི་ཚེ་ཟེར་གསུངས་པ་ནང་བཞིན་གྱི། གང་ལྟར་ཐོས་པའི་དོན་དེ་ལ་ད་གཞི་ནས་སོ་ དཔེར་ན་ཚན་རིག་ཡིན་པ་ཡིན་ན་སྔོན་ལ་སློབ་དེབ་ནང་ལ་ཅིག་ཤེས་པ་བྱས། དེ་ནས་དངོས་སུ་ཅིག་ལེ་བོ་ར་ཊོ་རི་ཁོ་ཅིག་འཕྲུལ་ཆས་ཁང་ཁོའི་ནང་ལོགས་ལ་ཨེ་ནི་དངོས་སུ་ད་ཅིག་རྫས་ཀྱི་ནུས་པ་འདྲ་མི་འདྲ་ག་འདྲ་ཡོད་ཅིག་ལག་ལེན་བཀལ་ནས་བྱས་ཡོང་དུས་ད་དེ་བསམ་བྱུང་ཤེས་རབ་ཟེར་དེ་ཡོད། ད་བསམ་བྱུང་གི་ཤེས་རབ་ཀྱི་ཐོག་ནས་ང་ཚོ་ཨ་ནི་ཇི་ལྟར་ཐོས་པའི་དོན་རིགས་པ་བཞི་ཟེར་ནས་རིགས་པ་བཞི་ཟེར་གསུང་ཡ་དེ་མི་རིགས་ཁྱང་ལ་ཤེས་བཞིན་པའི་ཉིན་རེད། འཐད་སྒྲུབ་ཀྱི་རིགས་པ་ཟེར་རིགས་པ་འདི། འདི་ཡིན་ན་འདི་ཡིན་དགོས། འདི་ཡིན་ན་འདི་ཡིན་དགོས་ཟེར་བཤད་དེ་འཐད་སྒྲུབ་རིགས་པ་ཟེར་དེ། འཐད་སྒྲུབ་རིགས་པ་ཡོང་ཡག་གི་གཞི་རྩ་རུ་ཁོ་ལྟོས་པའི་རིགས་པ་ཟེར། རྫས་ཕན་ཚུན་གཅིག་གཅིག་ལ་ལྟོས་ནས་ནུས་པ་མི་འདྲ་མི་འདྲ་ཡོད་པ་དེ་གི་ལྟོས་པའི་རིགས་པ་ཟེར་དེ་གང་འགྲོ་དེ། དེ་ནས་བྱ་བ་བྱེད་པའི་རིགས་པ་ཟེར་དེ། རྫས་སོ་སོ་སོའི་ནུས་པ་དེ་རྒྱུ་དང་རྐྱེན་བྱས་ནས་ཡང་དེ་རང་རང་གི་འབྲས་བུ་ཡང་རྣམ་པ་མི་འདྲ་བ་ཞིག་ཡོང་བསྡད་ཡ་ཅིག་དེ་ལ་ཡང་། ཨ་ཡིན་ད་ནི་ངས་ཀྲུག་ཀྲུག་ཅིག་གིས་ད་གང་ལྟར་གཅིག་དེ་ནི་བྱ་བ་བྱེད་པའི་རིགས་པ་ཟེར་དེ་རེད། གཅིག་དེ་ལྟོས་པའི་རིགས་པ་ཟེར་དེ་རེད། ས་དེ་འདྲ་ཡིན་དུས་དེ་ཡེ་དེ་ད་དུང་ཕར་ཕར་ཕར་ཅིག་རྩད་བཅད་ནས་ཁུངས་གཏུགས་ཡོང་དུས་ཆོས་ཉིད་ཀྱི་རིགས་པ་ཟེར་དེ་རེད། ཆུ་བརླན་ཞིང་གཤེར་བ། རླུང་ཡང་ཞིང་གཡོ་བ་ཟེར་དེ་ཡེ་དེ་ད་ཕར་ཆོས་ཉིད་ཀྱི་རང་བཞིན་རེད་ཟེར་བཤད་ཀྱི་ཡོད་པ། ཤེས་པ་ཟེར་དེ་སད་པའི་ཡིན་མེད་པ། དེ་དབྱིབས་དང་ཁ་དོག་མེད་དེ་ངས། ཨ་ནི་གཟུགས་ཅན་གྱི་ཆོས་ཡོད་དེ་ཁོ་རང་ཆ་བྱད་ཡིན་བསྡད་པ་གཅིག་ཟེར་ཡོད་དེ་ཁོ་རང་ཆོས་ཉིད་རེད་མ་གཏོགས་རྒྱུ་མཚན་གྱིས་མི་འདུག་པ། དམིགས་བསལ་ཟེར་བ་དེ་དེའི་དེ་གཞིར་བཞག་དཔེར་ན་ཚན་རིག་པ་ཆ་བཞག་ནས་ཅིག་སྔོན་ལ་རྫས་སྦྱོར་རྫས་སོ་སོ་སོའི་ནུས་པ་དེ་ཡིན་ཤེས་པ་བྱས། རྫས་སོ་སོ་སོའི་ནུས་པ་དེ་ཡིན་ཤེས་པའི་ཐོག་ལ་རྫས་ཕན་ཚུན་སྡེབ་བྱས། མཉམ་དུ་ཚུར་རུག་རུག་ཆགས་ཡོང་དུས་སིན་ཐ་སའི་ཛར་སོགས་ཅིག་རེད་གོ། རྫས་ནུས་པ་རུ་ཚུར་རྫས་ནུས་པ་མི་འདྲ་ཡོད་དུས་གཉིས་དུ་འདྲེས་ཡོང་དུས་ཙང་ནས་ཡང་རྣམ་འགྱུར་མི་འདྲ་བ་ཅིག་དང་ཡང་ཁོ་ནུས་པ་མི་འདྲ་བ་ཅིག་ཡོང་བསྡད་ཅིག་ཡོང་བསྡད་ཡོད་པ། སོང་ད་ཨེ་ནི་དེའི་ཐོག་ནས་བརྟག་དཔྱད་བྱས་བརྟག་དཔྱད་བྱས་བརྟག་དཔྱད་བྱེད་འགྲོ་བསྡད་ཡོད། བྱས་ཙང་ང་ཚོས་བཤད་བཞག་པ་དང་དངོས་སུ་ད་ཅིག་ཚན་རིག་དང་དེ་ཚོའི་གྲས་དེ། ཞིབ་འཇུག་བྱེད་བསྡད་ཡོད་རེད། ད་འདིའི་དེ་ཐོས་བྱུང་ཤེས་རབ་དང་བསམ་བྱུང་ཤེས་རབ་ཟེར་དེ་རེད། ད་དེ་ནས་ད་བསམ་བློ་བསྒྱུར་བཅོས་གཏོང་ཡག་གི་ད་དོན་དག་ལ་ཡ་ད་ཅིག་དཔེར་ན་ཕྱི་དངོས་པོ་དང་འབྲེལ་བའི་དཔེར་ན་ཤེས་ཚད་ད་ཤེས་ཚད་ནང་ལ་ཆ་བཞག་ནས་སྔོན་ལ་ཐོས་བྱུང་དེ་ནས་བསམ་བྱུང་དེ་ནས་སྒོམ་བྱུང་འཚོལ་རབ་དེ་ད་ཅིག་སོ་སོ་གི་ཐོག་མར་ཐོས། དེ་ནས་ནི་སོ་སོ་གི་བརྟག་དཔྱད་མང་པོ་བྱས་ནས་ཁོང་དུ་ཆུད། མི་གཅིག་འདི་མ་རེད་ཟེར་བ་ཡིན་ནའི་འདི་མ་རེད་ག་རེ་ཟེར་ན་རྒྱུ་མཚན་འདི་ཡོད་རེད་རྒྱུ་མཚན་འདི་ཡོད་རེད་ཟེར་ནས་ལབ་ཐུབ་ཡག་ཅིག་ཆགས། དེ་ནས་གསུམ་པ་དེ་ཨ་ནི་སོ་སོའི་ངེས་པ་རྙེད་བསྡད་པའི་དོན་དེ་ལ་ཡང་གོམས་འདྲིས་བསྟེན་པའི་རྐྱེན་གྱིས་ཨ་ནི་གནས་ཚུལ་དེའི་ཐོག་ལ་ཅིག་བསམ་བློ་བཏང་ཅིག་རྩོལ་བ་བྱེད་མི་དགོས་རང་གི་ངང་གིས་ཡོང་བསྡད་ཡག་ཅིག་འོ་ད་དེ་ཚོའི་གྲས་དེ་ཁོ་ར་ལག་རྩལ་ཐོག་ནས་བཤད་པ་ཡིན་ན་ཁོ་སྒོམ་བྱུང་འཚོལ་དགོས། ད་ང་རང་ཚོ་ཚུར་དེ་ཅིག་བསམ་བློ་ཡར་རྒྱས་གཏོང་ཡག་ཟེར་མཁན་ད་གཙོ་བོ་སངས་རྒྱས་པའི་ཆོས་ནས་ཅིག་བོད་ཀྱི་ཐོས་བསམ་སྒོམ་གསུམ་ཟེར་ཡག་འདི་ད་ཐོག་མར་ཐོས། བསམ་བློ་ག་འདྲ་སེ་བསྒྱུར་བཅོས་གཏང་དགོས་ཀྱི་ཡོད་མེད་བསམ་བློ་བཏང་ན་ཁེ་ཕན་ག་རེ་ཡོད་འདི་ཡིད་དུ་ཐོག་མར་ཐོས། ཨ་ནི་བར་དུ་སོ་སོས་ཡང་ཡང་བསམ་བློ་བཏང་། ཨ་ནི་ངེས་པ་རྙེད་པ་བྱས། ཐ་མ་ཡིན་ནི། ངེས་པ་རྙེད་པའི་དོན་དེ་ལ་ད་གོམས་འདྲིས་བསྟེན། ད་སྒོམ་རྒྱག་ཟེར་ཡིན་རྒྱུ་དེ་རེད། ད་སོ་སོས་ཤེས། ངེས་པ་རྙེད་པའི་དེ་ད་ཡང་ནས་ཡང་དུ་འདྲིས་པར་བྱས་དེ་ལ་སྒོམ་རྒྱག་ཟེར་བ། སྒོམ་སྒོམ་ཟེར་སྒོམ་ཟེར་དེ་བྱེད་པ་པོ་ཅིག་དང་འབྲེལ་བའི་ཨ་ནི་གོམས་པ་བསྟེན་པ་དེ་ལ་སྒོམ་ཟེར། ས་ག་ལ་ན་སྒོམ་སྒོམ་ཟེར་ཟེར་བ་རེད། དོན་དག་འདི་གང་ན་གོམས་མ་ས་གོམས་ཟེར་ཏེ་གོམས་པའི་གོམས་འདྲིས་དེ། ཤེས་སོང་། ས་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་དེ་ཅིག་ཐོས་བསམ་སྒོམ་གསུམ་སོགས་ཅིག་ཡ་མ་བྲལ་བྱེད་བསྡད་དེ་ཡག་པོ་ཆགས་བྱུང་ཤག་གང་ལྟར་འཛམ་བུ་གླིང་འདི་སྒང་ལ་ཡ་ཤེས་ཡོན་ཟེར་བ་འདི་ད་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཅིག་ད་ཚང་མས་མཐོང་བྱས་ཀུན་གསལ་རེད། ཨ་ནི་ཤེས་ཡོན་ནང་ལ་ངས་ནམ་རྒྱུན་རྟག་པར་ཟེར་ཡ་དེ་སྡེ་ཚན་གཅིག་དེ་དེང་དུས་ཤེས་ཡོན་རེད། དེ་གལ་ཆེན་པོ་ཞེ་པོ་ཅིག་རེད་དེ་ཡོད་རེད། ང་རང་ཚོ་དེ་སྔ་ད་བོད་ལ་ཡ་སོ་སོ་རང་དབང་གི་གོ་སྐབས་ཡོད་པའི་ཁ་ཐུག་ལ་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ལ་དོ་སྣང་མ་བྱས་བྱས། ཅིག་དེའི་རྐྱེན་པས་ཨ་ནི་དུས་ཚོད་འགྱུར་བ་ཕྱིན་པའི་ཁ་ཐུག་ལ་ང་ཚོའི་ཁྱིམ་མཚེས་ཁག་དེ་དེ་འགྱུར་བ་ཕྱིན་པའི་ཁ་ཐུག་ལ་ང་ཚོ་འགྱུར་བ་དེ་དེ་ཁྱོན་ནས་དོ་སྣང་མ་བྱས་བྱས། འགྱུར་བ་དེ་དེ་རྗེས་ཟིན་ཐུབ་པ་ཞིག་ང་ཚོས་འབད་བརྩོན་མ་བྱས་བྱས། ཕྱི་ལོགས་ལ་འབྲེལ་བ་དེ་བཙུགས་མ་ཐུབ་བྱས། ཕྱི་ལོགས་ལ་བརྐྱངས་མ་ཐུབ་བྱས། ཨ་ནི་དཀའ་ངལ་དེ་འཕྲད། ངས་ནམ་རྒྱུན་རྟག་པར་བཤད་བསྡད་དེ་རེད། སྐུ་མདུན་སྐུ་གོང་མ་རྒྱ་དཀར་ནག་ལ་ཡ་ད་བཙན་བྱོལ་བཟོ་རེད། ཁྱུག་ཙམ་ད་གནས་སྐབས་ཐུང་ཐུང་ཅིག་བཙན་བྱོལ་བཟོ་ཕེབས་བྱས། ཨ་ནི་ཅིག་གཞི་ནས་ཞེ་ས་མ་ཞུས་ན་མཐོང་རྒྱ་ཐོས་རྒྱ་ཆེ་རུ་ཕྱིན་པ་ཡིན་དུས་ཙང་ནས། ཨ་ནི་བོད་ལ་ཕྱིར་ལོག་གྲུབ་པ་དང་ཨ་ནི་ལམ་སང་ཕྱི་རྒྱལ་ལ་སློབ་ཕྲུག་གཏོང་ཡ། ཨ་ནི་གཙོ་བོ་ཨིང་ལན་ལ་སློབ་ཕྲུག་གཏོང་ཡ་འདི་ཅིག་གནང་རེད། ད་ཁོ་མཇུག་འཁྱོངས་ཅིག་བྱུང་འདུག་པ། གཞན་དེ་དུས་སྐུ་གོང་མས་ད་སྤྱི་ལོ་1911་12་ལ་བོད་ལ་ཕྱིར་གྲུབ་པ་ཡིན་པ་རེད། ད་དེ་ནས་ཕལ་ཆེར་14་ཡོང་བ་ནས་མེད་འགྲོ། སློབ་ཕྲུག་གཏོང་ཡ་འགོ་ཞིག་ཚུགས་པ་རེད། ད་ཁོ་མུ་མཐུད་ནས་བཏང་ཡོད་ན། དུས་ལོག་དེ་འདྲ་ཞིག་ཕལ་ཆེར་ཡོང་མ་རེད། འགྱུར་བ་ཡོང་བའི་སྐབས་ལ་ང་རང་ཚོས་འགྱུར་བ་དེ་དང་མཚུངས་པ་ཅིག་ང་རང་ཚོས་གྲ་སྒྲིག་བྱས། ཅིག་ཕྱི་ལོགས་ལ་འབྲེལ་བ་བྱས། དེའི་དེ་ལྷོད་ཡངས་མ་སོང་བྱས་ཡོད་ན་དུས་ལོག་དེ་འདྲ་ཡོང་མ་རེད། དེ་ང་ཚོ་ཆོས་ཕྱོགས་ཀྱི་ཤེས་ཚད་དམན་པའི་རྐྱེན་མ་རེད། ཆོས་ཕྱོགས་ཀྱི་ཤེས་ཚད་ད་སྤྱིར་བཏང་མང་ཚོགས་ཐོག་ཏུ་སྐྱོ་པོ་ཞིག་རེད། ཡིན་ནའི་བོད་སྤྱིའི་ནང་སྤྱི་ཐོག་ནས་བཤད་པ་ཡིན་ན། སངས་རྒྱས་པའི་ཆོས་ཀྱི་ཤེས་ཚད་དངོས་གནས་དྲང་གནས་འཛམ་བུ་གླིང་འདིའི་སྒང་ལ་ཨང་དང་པོ་བྱས་བསྡད་ཐུབ་ཀྱི་རེད། བོད་པ་བོད་པའི་ཆོས་སློབ་སྦྱོང་བྱས་པ་ལས་ལྷག་པ་ཅིག་ནང་ཆོས་ཆ་ཚང་བ་ཅིག་དང་དེ་འདྲའི་གི་སྤུས་དག་པོ་ཅིག་འཛམ་བུ་གླིང་སུ་གཅིག་ལས་མེད་པ། ད་ང་རྒྱ་གར་ལ་ནི་ལོ་55་དེའི་རིང་ལ་ལུང་པ་ནང་པའི་ལུང་པ་འདྲ་མི་འདྲ་མི་ཐུབ་ཡོད་རེད། ངོ་ཤེས་ཆགས་ཡོད་རེད། རྒྱུས་ཡོད་ཆགས་ཡོད་རེད། གང་ལྟར་བོད་པ་ཡག་ཤོས་རེད། ང་ཚོ་བོད་པ་ནང་པའི་ཆོས་སློབ་སྦྱོང་བྱས་ཏེ་རེད། ད་ལྟ་དེ་རྒྱ་མཚོ་གཞུང་གཉིས་དང་ནི་ཕྱིས་སུ་ངས་དེ་སྣོན་པ་བརྒྱབ་ནས་པཎ་གྲུབ་17། ད་དེ་ཚོའི་གཞུང་དེ་རེད། དུས་ད་ལྟ་ཡིན་ནའི་བློ་ལ་ཟིན་དགོས་ཡ་བློ་ལ་ཟིན། ཨ་ནི་དེའི་འགྲེལ་པ་དེ་དེ་ཚིག་གཅིག་དང་གཉིས་ཀྱི་མ་འགྲེལ་བཤད་རྒྱབ། འགྲེལ་བཤད་རྒྱབ་བཞིན་པ་དེ་དེ་ཨ་ནི་ཆོས་རའི་ནང་ལ་རྩོད་པ་རྩོད། བརྡར་ཤ་བཅད་བྱས། བརྡར་ཤ་བཅད་དུས་ཙང་ནས་གཞན་ལུགས་དགག་པ། རང་ལུགས་བཞག་པ། དེ་ལ་རྩོད་པ་སྤང་བ་ཟེར། དགག་བཞག་སྤོང་གསུམ་ཟེར་འགྲོ་རེད། དེའི་ཚང་མ་དཔྱད་བསྡུར་བྱས་ཚར། གཅིག་རེད་ཟེར་ལབ། ཨ་ནི་དགེ་ཕྲུག་གིས་འོ་ཡིན་པ་རེད། དེ་ག་རང་རེད་ཟེར་མ་རེད་བཤད། གཅིག་མ་གཅིག་རང་ལུགས་གཅིག་སྔོན་ལ་མ་བཞག་གོང་གཞན་ལུགས་བཀག་གཞན་ལུགས་བཀག་དུས་གཞན་ལུགས་འདི་འདོད་པ་ཡིན་ན་སྐྱོན་ག་འདུག་སྐྱོན་ག་འདུག་ཟེར། འགལ་འདུ་ག་འདུག་སྐྱོན་འདི་སྟོན། ད་སྐྱོན་འདི་འདི་ཡོད་པ་འདི་ཕར་བཀག་ཚར་རེད་ཞུ་གོ། ད་རང་ལུགས་སྐྱོན་མེད་པ་ཞིག་སྐྱོན་མེད་པ་ཟེར་ཡ་འདི་རིགས་པས་དཔྱད་ཡོད་ས་ནས་རིགས་པས་གནོད་པ་མེད། ཁ་ཡོད་ལག་ཡོད་ཕན་ཐོགས་ཡོད། འོ་ད་འདི་རང་ལུགས་བྱས། ད་རང་ལུགས་བཞག་པའི་རྗེས་ལ་ཡང་དེ་གལ་སྲིད་དོགས་པར་འདི་འདྲའི་དགོས་པ་བྱུང་བ་ཡིན་ན་འདི་རྩོད་པ་སྤོང་དང་། ད་འདིའི་འདི་གང་ལྟར་ག་ཚོད་རེད་ཡིན་པ་རེད་ཟེར་ནས་ཡིད་ཆེས་བྱས་ནས་མ་བསྡད་བྱས་ཞིབ་འཇུག་བྱས་ཞིབ་འཇུག་ཞིབ་འཇུག་བྱས་འགྲོ་བསྡད་ཅིག་ཆགས་སོང་། བྱས་ཙང་སངས་རྒྱས་ཀྱི་ཆོས་ཀྱི་ཐོག་ནས་བོད་ལ་དངོས་གནས་དྲང་གནས་ཧ་ལས་པ་ཡག་རེད། དེ་དང་མཚུངས་ནས་ཅིག་སྒོམ་སྒྲུབ་བྱེད་མཁན་ད་གང་འཚམ་གང་འཚམ་ད་ས་ག་ཀུན་རིས་སུ་མ་ཆད་པ་ནང་ཡོང་གི་རེད། དེ་ཡིན་ནའི་དེ་བོད་སྐྱོབ་མ་ཐུབ། ག་རེ་བྱས་སོང་། སོ་སོའི་ལུང་པ་སྐྱོང་ཡག་ཟེར་མཁན་ཆོས་གཅིག་པོ་སྐད་ཆ་མ་རེད། ཁོ་རང་འཛམ་བུ་གླིང་ཀུན་ཏུ་མཐུན་པ་གཅིག་གི་བྱེད་ཐབས་གོ་བ་ནས་སྐྱོབ་པར་བྱ་ཡི་འདི་ང་ཚོ་འཐུས་ཤོར་ཕྱིན་འདུག་ས། དེ་འདྲ་ཡིན་དུས་ང་ཚོ་རྒྱ་གར་འདི་ནི་དེང་དུས་ཀྱི་ཤེས་ཡོན་འདི་གལ་ཆེན་པོ་ཞེ་པོ་ཞིག་བརྩིས་བྱས་ད་ང་ཚོ་སློབ་གྲྭ་ཁག་ཅིག་བཙུགས་ཡ་དེ་ཡོད་འདུག་ཟེར། ད་གང་ལ་གང་འཚམ་གྱི་མི་གྲུབ་འབྲས་ཐོན་ཡོད་རེད། ད་ཡང་དེང་དུས་ཀྱི་ཤེས་ཡོན་གཅིག་པོ་འགྲིག་གི་རེད་ཟེར་ན་འགྲིག་གི་ཡོད་མ་རེད། ག་རེ་ཟེར་ན། ཨ་མི་རི་ཀ། ཡུ་རོབ། ཉི་ཧོང་། འདི་ཚོའི་ལུང་པའི་ནང་ལ་ཡ་དེང་དུས་ཀྱི་ཤེས་ཡོན་ཨང་ཀི་དང་པོ་ལོན་བསྡད་ཡོད་རེད། རེད་དེ་ཡིན་ནའི་སྤྱི་ཚོགས་ནང་ལ་ཨ་ནི་སྐྱོན་ཆ་མང་པོ་བྱུང་སྟེ། གལ་ཆེ་ཤོས་དེ་དྲང་པོ་མེད་པ། གཡོ་ཟོལ། མགོ་སྐོར། བསླུ་བྲིད་ཞེ་པོ་བྱུང་སྟེ། ཨ་ནི་སྤྱི་སེམས་ཕན་སེམས་མེད་པ་བྱས་བྱས་སྒེར་སེམས་འབའ་ཞིག་བཅངས་བྱས། སེལ་ཕིཤ། ཧ་ལམ་ཅིག་དེང་དུས་ཤེས་ཡོན་སྤྱི་ཁོག་ཐོག་ནས་ཕྱིན་པ་ཡིན་ན་སེལ་ཕིཤ་སོ་སའི་ཊི་ཕལ་ཆེར་སླེབས་ཡོང་གི་ཡོད་རེད། དེའི་འབྲས་བུ་དེ་ད་གཅིག་གིས་གཅིག་ལ་རོགས་བྱས་ཟེར་ན་སྐྱོ་པོ་ལ་ཡ་ལྷག་པར་དུ་སྐྱོ་པོ་ལ་རོགས་བྱས་ཟེར་མཁན་དེ་དུས་མི་འདུག་ དེ་འདྲའི་གི་སྤྱི་ཚོགས་ནང་ལོགས་ཀྱི་མ་སྐྱིད་པ་དང་དྲང་པོ་མེད་པ་བྱས་སོ་སོ་དེ་གས་མེད་ན་ཨ་ནི་བོད་ཀྱི་མི་ཚེ་དཀའ་ངལ་ཅིག་འཕྲད་བསྡད་ཡོད་པ་ཡིན་ཙང་ནས་ཨ་ནི་གཞོན་སྐྱེས་ཚོའི་ནང་ནས་ཨ་ནི་སེམས་མ་སྐྱིད་པ་བྱས་བྱས་རང་ཤི་རྒྱག་མཁན་ཡོང་བསྡད་ཡོད། ཉི་ཧོང་ཆ་བཞག་ན་ངོ་ཡ་དེ་ཤ་ཡོད་ཡ་དེ་འདྲ་རེད། ཤེས་ཡོན་དབྱིན་ཇི་སྐད་ཤེས་པ་ཉུང་ཉུང་རེད་མ་གཏོགས་གཞན་སྤྱི་ཡོངས་ཀྱི་མི་ཁོ་རང་ཚོ་སྐད་ནང་ལོགས་དེང་དུས་ཤེས་ཚད་སློབ་ཚན་དེ་ཆ་ཚང་ལ་ཡོད་རེད། ཞེ་དྲག་ཡར་རྒྱས་ཕྱིན་ཡོད་རེད་དེ་རང་ཤི་ཡང་མང་པོ་ཞིག་འདུག་སློབ་ཕྲུག་ཚོ་ནང་ལོགས་ལ་ཡ་སེམས་མ་སྐྱིད་པ་བྱས་ནས་ཨ་ནི་སྲོག་རླུང་སོགས་འཕར་བྱས་ཌི་པི་རེ་ཤན་ལོན་ལི་ནེ་སི་དེ་འདྲ་བྱས་དེ་ངས་མང་པོ་དེ་དཀའ་ངལ་ཤུགས་ཆེ། ལུང་པ་མང་ན་འདུག་པ། ཨ་ནི་སུའེ་ཌེན་ཆ་བཞག་ན་དངོས་གནས་བྱས་ན་དངོས་པོ་ཡར་རྒྱས་ཡོད་པའི་ཐོག་ལ་སྤྱི་ཚོགས་དབུལ་ཕྱུག་ཞེ་དྲག་ཅིག་དབྱེ་བ་ཆེན་པོ་མེད་པ་བྱས་བྱས་རོ་ཡག་པོ་ཡོད་རེད། ཨ་ནི་སོ་ཤ་ལིསི་ཅིག་སྤྱི་ཚོགས་ཀྱི་འཕྲོད་བསྟེན་དེ་ཅིག་སློབ་སྦྱོང་ལ་ཅིག་མང་པོ་ཅིག་སྤྱི་ཚོགས་ནས་ལྟ་ཡ་ཡག་པོ་ཆགས་ཡོད་རེད་དེ་རང་ཤི་རྒྱག་མཁན་མང་པོ་ཞིག་བྱུང་། བྱས་ནས་ནི་ཉེ་ཆར་ཨ་འདྲ་ངས་ངོ་ཤེས་པ་དེ་རེད། ལ་དྭགས་ལ་དེ་སྔ་རང་ཤི་རྒྱག་མཁན་ཡོད་མ་རེད། ད་དེ་རིང་ཁ་སང་རང་ཤི་རྒྱག་མཁན་ཏོག་ཙམ་མང་རུ་འགྲོ་སྲིད། ཨ་ནི་འབྲས་ལྗོངས་ཁུལ་ལ་རང་ཤི་རྒྱག་མཁན་དེ་ཡོང་དུས། ད་ནི་ཉེ་ཆར་རང་མོན་ཁུལ་ནས་ཡང་ད་དེང་སང་རང་ཤི་རྒྱག་མཁན་དེ་ཡོང་བསྡད་འདུག་ས་ཨིན་དེ་ཞབས་བརྟན་ག་ཆོག་རེད། ང་དེ་འདྲ་མོ་རྒྱག་པ་ཞིག་ཟིན་ཟིན་ཐུགས་དམ་ཞུ་ཆོག་མོ་རྒྱག་ཅིག་ད་རང་ཤི་རྒྱག་མཁན་མང་རུ་འགྲོ་གི་དེ་ཞབས་བརྟན་ཆོག་ཟིན་ད་ཕན་འདུག་རེད། དེ་ཐོག་པ་རེད། དེ་ངས་དེའི་ལན་དེ་འདི་བྲིས་ཡོད། དེང་སང་འཛམ་བུ་གླིང་དངོས་པོ་རྐྱང་རྐྱང་ཡར་རྒྱས་ཕྱིན་ནས་ཕྱི་དངོས་པོ་རྐྱང་རྐྱང་ལ་ཅིག་བསམ་བློ་བཏང་བསྡད་མཁན་གྱི་སྤྱི་ཚོགས་སུ་ནང་ལོགས་ལ་ད་སེམས་མ་སྐྱིད་པ་བྱས་ནས་རང་ཤི་རྒྱག་མཁན་དེ་མང་པོ་ཡོང་གི་ཡོད་རེད། ད་དེ་ནང་བཞིན་བྱས་ནས་ཨ་ནི་ནུབ་ལ་དྭགས་ནས་མོན་བར་གྱི་ས་ཁུལ་དེ་དེ་དངོས་པོ་ཡར་རྒྱས་མྱུར་པོ་ཞིག་བྱས་ནས་མྱུར་པོ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་དང་ཆབས་ཅིག་ཨ་ནི་ཕྲག་དོག་ཅིག་འགྲན་སེམས་ད་དེ་འདྲ་དེ་ཤུགས་ཆེ་རུ་ཕྱིན། ད་འདི་ཅིག་ཡར་མོན་ཡར་འདི་ཅིག་བེ་ལེན་སི་བྱེད་ཐུབ་ཡག་གི་ཚུལ་ཕྱོགས་དེ་སངས་རྒྱས་པའི་ཆོས་ཕྱོགས་ཐོག་ནས་བསླབ་བྱ་དེ་གོ་རྟོགས་བསླབ་བྱ་དང་གོ་རྟོགས་དེ་མ་འདང་བ་རེད། དེའི་རྐྱེན་བྱས་ནས་གནས་ཚུལ་དེ་ཡོང་གི་ཡོད་རེད། ཞབས་བརྟན་བྱས་ནས་ཕན་ཡག་མ་རེད། དེ་ལན་དུ་སྤྲད། བྱས་ཙང་ད་ང་ཚོ་བོད་པའི་ནང་ལའང་བོད་པ་བཙན་བྱོལ་ནང་ལ་ཕལ་ཆེར་རང་ཤི་རྒྱག་མཁན་རེ་ཟུང་རེ་ཟུང་དེ་ཡོང་བསྡད་ཡོད་ན་མ་གཏོགས་གཞན་ཕལ་ཆེར་རང་ཉུང་ཉུང་མེད། ཌི་པི་རེ་ཤན་ཏོག་ཙམ་དྲག་མི་འདུག་མི་འདུག་རེད་ད། སེམས་སྤྱི་བཏང་ཏོག་ཙམ་དྲག་མི་འདུག་ཟེར། ད་དེ་ག་རེ་ཐུགས་རྗེ་རེད་ཟེར་ན། བོད་པའི་གོམས་གཤིས་ལ་ཡ་ཅིག་ལས་རྒྱུ་འབྲས་ཟེར་ཡ་རོ། ཅིག་རང་བཞིན་གྱིས་ནི་མི་གཅིག་གཅིག་ལ་ཅིག་བརྩེ་བ་བྱེད་ཡ་དང་ཅིག་བསམ་པ་ངན་པ་བྱེད་རྒྱུ་མ་རེད། ཡ་རབས་བྱེད་དགོས་རེད། ཐ་ན་འབུ་སྲིན་གཅིག་ལ་ཡིན་ནའི་གནོད་པ་བྱེད་རྒྱུ་མ་རེད་ཟེར་ནས་གོམས་གཤིས་ཤིག་འཇགས་བསྡད་ཡོད། ཕལ་ཆེར་འདི་འདྲའི་ཐོག་ནས་ཁྱད་པར་ཅིག་ཡོད་ས་རེད། ད་ངས་འདི་བཤད་ཡ་དེ་ག་རེ་བཤད་པ་ཟེར་ལབ་ཡིན་ན། དེང་དུས་ཀྱི་ཤེས་ཡོན་གཅིག་པོ་ཡར་རྒྱས་ཕྱིན་པས་འདང་གི་མི་འདུག་ད་ལུང་པ་དེ་དེ་དེང་དུས་ཤེས་ཡོན་ཧ་ལས་པའི་ཡར་རྒྱས་ཕྱིན་ཡོད་རེད་དེ། རང་ཤི་རྒྱག་མཁན་མང་རུ་འགྲོ་གི། མ་སྐྱིད་པ་བྱེད་མཁན་མང་རུ་འགྲོ་གི། ཨེ་ཉལ་ཐ་འཐེན་མཁན་མང་པོ་ཞིག་བྱུང་བསྡད་ཡ་དེ་སེམས་མ་སྐྱིད་པ་ཡོད་ཙང་ཉལ་ཐ་འཐེན་དགོས་རེད་མ་གཏོགས་སྐྱིད་དྲགས་ནས་ཉལ་ཐ་འཐེན་མེད་པ། ད་ཁ་ཤས་སྐྲག་སྣང་ཤོར་ནས་སྐྱིད་དྲགས་ནས་ཉལ་ཐ་འཐེན་མཁན་ཡོད་ཤས་ཆེ། ད་གཞན་མང་པོ་ཞིག་སེམས་མ་སྐྱིད་པ་བྱས། ཨེ་ཐ་མག་ཅིག་ཌྲག་སི་ཅིག་ཟེར་ཡ་ཡོང་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་མིའི་གནས་སྟངས་དེ་འདྲ་ཅིག་མཐོང་ཡོང་དུས་ང་རང་ཚོ་ཚུར་སྟེ་ཅིག་རང་བཞིན་མིའི་སྤྱི་ཚོགས་ལ་ཡ་ཅིག་བྱམས་པ་དང་བརྩེ་བ་ཟེར་ཅིག་ཡོད་དེ་ངས་ཡ་རབས་ཟེར་ཅིག་ཡོད་དེ་ངས་མི་ལ་གནོད་འཚེ་བྱེད་ཡོད་མ་རེད་ཟེར་ཅིག་དེ་འདྲའི་ཐོག་ནས་ཨེ་ནི་སོ་སོ་དཀའ་ངལ་འཕྲད་པ་ཡིན་ནའི་ལས་རྒྱུ་འབྲས་ཟེར་རོ། ཨེ་ནི་གཞན་ཕན་ཟེར་སྐད་ཆ་དེ་ཚོའི་ཐོག་ནས། ཁོ་མིའི་སེམས་ལ་ཡ་ཅིག་སྨན་ཟས་པ་ནང་བཞིན་བྱས་ནས་ལམ་སང་འགུལ་སྐྱོད་མ་ཐེབས་ནས་ཁོ་ལོ་དང་ཟླ་བ་འདྲེས་ནས་གོམས་གཤིས་སུ་འཇགས་ཡོང་དུས་ཏན་ཏན་མིའི་སེམས་ལ་ཁྱད་པར་ཡོད་ས་རེད། བྱས་ན་དེ་འདྲ་ཡིན་དུས་དེང་དུས་ཀྱི་ཤེས་ཡོན་འདི་གཅིག་པོ་མ་ཡིན། ནང་བསམ་བློ་ཡར་རྒྱས་ཀྱི་ཐབས་ཤེས་དེ་བྱེད་དགོས་རེད། ད་ནང་བསམ་བློ་ཡར་རྒྱས་ཀྱི་ཐབས་ཤེས་གཏོང་ཡག་གི་ནང་ལ། ལུང་པ་གཞན་དག་ཚོའི་ནང་གི་མི་ཆོས་བརྒྱུད་ཁག་མི་འདྲ་དེ་དེ་ངས་གུས་ཞབས་བྱེད་ཀྱི་ཡོད། མི་ལ་ཕན་གྱི་ཡོད་རེད། ཞེ་དྲག་ཡག་པོ་རེད། ཨ་ནི་འཇིག་རྟེན་བཀོད་པ་དཀོན་མཆོག་ཁས་བླངས་བྱས་དཀོན་མཆོག་ལ་ཡིད་ཆེས་བྱས་བསྡད་བསྡད་དེ་གི་ བཞག་བྱས་ནང་པ་བྱེད་དགོས་རེད་ཟེར་ནས་ཚིག་གཅིག་བཤད་མ་མྱོང་། མི་སུ་གཅིག་གིས་ཚིག་གཅིག་བཤད་མ་མྱོང་། སོ་སོ་སོའི་ཆོས་བྱས་ན་ཡག་པོ་རེད་ཟེར་ནས། ད་ཆོས་ལུགས་རང་གི་ལྟ་གྲུབ་ཐོག་ནས་བཤད་པ་ཡིན་ན་སེམས་ཡར་རྒྱས་གཏོང་ཡག་དེ་སངས་རྒྱས་པའི་ཆོས་ནང་ལ་ཡོད་པ་ནང་བཞིན་འཛམ་བུ་གླིང་འདིའི་སྒང་ལ་ཆོས་ལུགས་སུ་གཅིག་ལ་ཡོད་པ། སངས་རྒྱས་པའི་ཆོས་སེམས་ཡར་རྒྱས་གཏོང་ཡག་ཟེར་མཁན་དེ་ཞེ་པོ་ཅིག་རེད་ཤག་སེམས་ཡར་རྒྱས་གཏོང་ཡག་དེ་བཅོམ་ལྡན་འདས་ལ་སྐྱབས་སུ་མཆི་ཟེར་ནས་ཨ་ནི་བཅོམ་ལྡན་འདས་ལ་དད་པ་བྱས་ཨ་ནི་ཁྱོད་སེམས་ཡར་བཏང་དགོས་ཟེར་འདི་བཤད་ཀྱི་མི་འདུག་ང་རང་ཚོས་སྐྱབས་འགྲོ་བར་སངས་རྒྱས་ལ་སྐྱབས་སུ་ཟེར་བ་རེད་དེ་ཆོས་ལ་སྐྱབས་སུ་ཟེར་ཟེར་འདུག་ཨ་ནི་དགེ་འདུན་སྐྱབས་སུ་ཟེར་ཟེར་འདུག་ཨ་ནི་སྐྱབས་ཀྱི་སངས་རྒྱས་ཆོས་དགེ་འདུན་གྱི་སྐྱབས་བྱེད་སྟངས་གང་འདྲ་བྱེད་པ་ཟེར་བ་ཡིན་ན་སངས་རྒྱས་སྐྱབས་སྟོན་པ་པོ་རེད་ཟེར་བ་མ་གཏོགས་སྐྱབས་དངོས་རེད་ཟེར་གྱི་མི་འདུག་དགེ་འདུན་གྱི་སྐྱབས་བྱེད་པའི་ཟླ་གྲོགས་རེད་ཟེར་གྱི་མ་གཏོགས་སྐྱབས་དངོས་རེད་ཟེར་གྱི་མི་འདུག་སྐྱབས་དངོས་ཟེར་ཡ་ཆོས་དཀོན་མཆོག་ཟེར། བྱས་ཙང་འོ་ད་འདི་ཆོས་དཀོན་མཆོག་སྐྱབས་དངོས་རེད་ཟེར་ག་རེ་ཟེར་བ་ཟེར་ན་སོ་སོའི་སེམས་རྒྱུད་འགྱུར་བ་བཏང་ནས་སེམས་རྒྱུད་ནང་ལོགས་ལ་ཡ་ཨ་ནི་སྔོན་ལ་ཅིག་བླང་དོར་གནས་ཅིག་ཤེས། བླང་དོར་གནས་ཤེས་པའི་ཐོག་ནས་ཉམས་ལེན་བྱས་ནས་རིམ་པས་སྐྱོན་ཆ་ཅིག་མེད་པ་ཆགས་བྱས་གཏན་དུ་སྤངས་པ་ཅིག་ཆགས་ཡོང་དུས་ཨ་ནི་ཆོས་འགོག་བདེན་ཟེར་ཡ་དེ་ཐོབ་ཡོང་གི་ཡོད་རེད། དེ་དངོས་སུ་འདྲེན་མཁན་དེ་ཆོས་ལམ་བདེན་ཟེར་ཡ་དེ་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་སྐྱབས་ངོ་མ་འདི་རེད་ཟེར། སྐྱབས་ངོ་མ་དེ་སོ་སོའི་སེམས་ལ་ཚང་དགོས་ཟེར་བ་མ་གཏོགས་ཡས་དེ་སངས་རྒྱས་དང་མས་དེ་དགེ་འདུན་བྱས་ནས་འདིས་ང་ཚོ་སྐྱབས་དགོས་ཟེར་བ་མ་རེད། སངས་རྒྱས་སྐྱབས་སྟོན་པ་པོ་རེད། དགེ་འདུན་སྐྱབས་སྟོན་པའི་ཟླ་གྲོགས་རེད། སྐྱབས་དངོས་དེ་ཆོས་དཀོན་མཆོག་རེད། དེའི་སངས་རྒྱས་ཐུགས་རྒྱུད་ལ་ཡོད་པའི་ཆོས་དཀོན་མཆོག་དེ་གིས་ང་ཚོ་སྐྱབས་དགོས་ཟེར་བ་མ་རེད། དགེ་འདུན་དཀོན་མཆོག་ཐུགས་རྒྱུད་ལ་ཡོད་པའི་ཆོས་དཀོན་མཆོག་དེས་ང་ཚོ་སྐྱབས་དགོས་ཟེར་བ་མ་རེད། སངས་རྒྱས་ཀྱིས་བསྟན་བཞག་པའི་ལམ། དགེ་འདུན་གྱིས་ཁོ་རང་གིས་ཉམས་ལེན་གནང་བཞག་པ་དེ་ལ་ང་ཚོ་མིག་དཔེ་བལྟས་བྱས་ང་རང་ཚོའི་རྒྱུད་ལ་དེ་དག་གི་རྒྱུད་ལ་སྐྱེས་པ་ནང་བཞིན་ཅིག་གི་ཆོས་དཀོན་མཆོག་གི་རྟོགས་པ་ཅིག་ང་ཚོའི་རྒྱུད་ལ་སྐྱེས་པ་རེད། དེ་སྐྱབས་རེད། སྐྱབས་ངོ་མ་འདི་རེད་ཟེར། ཟེར་འདི་མི་འདྲ་ཞིག་རེད། འདི་འདྲའི་ཆོས་བཤད་ཡིན་ཟེར་ནས་མི་དེ་གི་དོ་ཁྱེད་རང་ཚོ་ཡོད་འགྲོ། ངས་ད་ག་བཤད་ཡོད་དེ། བཅོམ་ལྡན་འདས་ཁོ་རང་ཞེ་ས་མ་བྱུང་སྤོབས་པ་ཡོད་ཙང་ངའི་ཆོས་དེ་ཁྱེད་རང་ཚོ་དད་པ་བྱས་ནས་ཁས་ལེན་བྱེད་དགོས་མ་རེད། ངས་གསུངས་བཞག་པའི་ཆོས་དེ་ཁྱེད་རང་ཚོ་བརྟག་དཔྱད་བྱེད། ཞིབ་འཇུག་བྱེད། ཨ་ནི་ཁྱེད་རང་ཚོ་ཕན་ཐོགས་ཡོད་བསྡད་པ་ཅིག་དང་ཐུགས་ཀྱི་རྒྱུ་མཚན་ཡོད་པ་ཞིག་མཐོང་གི་འདུག་ན་ཨ་ནི་ངས་བཤད་བཞག་པ་ཁས་ལེན་བྱེད་ཅེས་གསུངས། ཆོས་ལུགས་གཞན་དག་གིས་ང་སྔོན་མ་འདི་BBC གསར་འགྱུར་དང་ཕྱོགས་སྒྲིག་བྱེད་མཁན་ཅིག་ད་ལོ་མང་པོ་གོང་ལ་རེད། ང་ཅིག་ཐུག་སོང་། རང་ཡག་པོ་ཞིག་འདུག་ཨ་ནི་ཆོས་སྐོར་ཅིག་པྲོ་གྲམ་ཅིག་བྱེད་པ་ཚོགས་པ་མི་འདྲ་བ་ཅིག་ཟ། ཨ་ནི་ད་ག་སེ་སྐད་ཆ་བྱུང་ནི་ཨ་ནི་དཀོན་མཆོག་གོཌ་གོཌ་གིས་ད་ང་ཚོ་བཀོད་པ་ད་ང་ཚོ་མི་ཚང་མ་གོཌ་གིས་བཟོས་པ། ད་གོཌ་གིས་བཟོས་པའི་སྐབས་ལ་ང་ཚོའི་མིས་གོཌ་ཟེར་དེ་ག་འདྲ་ཡིན་པ་ཅིག་མ་ཤེས་པ་ཅིག་དཀོན་མཆོག་གིས་བཟོས་པ་རེད། དེ་ཧ་ལས་པའི་རླབས་ཆེན་པོ་རེད་ཟེར། ཕྱོགས་གཅིག་ནས་བསམ་བཏང་ན་ད་ང་ཚོ་ངས་མ་གུས་པ་བྱས་པ་མིན་ན། ཕྱོགས་གཅིག་ནས་བསམ་བཏང་ན་གོཌ་བཀའ་དྲིན་ཆེན་པོ་ཞིག་རེད་དེ། གོཌ་མི་དེ་གི་ལྐུགས་པ་ཞིག་ལ་ཆོག་ག་རེད། རེད་བ་ཡ། རེད་བ་ཡ། མིས་དཀོན་མཆོག་ཁོ་རང་ག་འདྲ་ཡིན་པ་ཅིག་བསམ་བློ་འཁོར་མ་ཐུབ་ཡ་ཅིག་དཀོན་མཆོག་གིས་བཟོས་པ་རེད། དེ་ཞེ་པོ་ཅིག་གཟི་བརྗིད་ཆེན་པོ་རེད་ཟེར། ཨེ་ནི་ངས་ཁ་སང་བཤད་བཤད་ཅིག་ཡ་ལོ་གསུམ་བཞི་ཞིག་གོང་ལ་ཡ་ངས་རྒྱ་གར་ལ་ཨེམ་ཆི་གྲོགས་པོ་རེད་ཤག་ཡག་པོ་རེད། བྱས་ནས་ང་ཉི་མ་གཅིག་གང་ཐུག་པ་རེད། ཨེ་ཁོ་རང་གི་རོགས་པ་གཅིག་འདུག་རོགས་པ་འདི་པའི་ཆོས་ལ་དད་པ་ཞེ་པོ་ཞིག་འདུག་དཀོན་མཆོག་ལ་དད་པ་པའི་རྩེ་གཅིག་དང་། གོཌ་ལ་པའི་ཞེ་པོ་ཞིག་དད་པ་ཅིག་ཨེ་ཁོ་རང་གི་ང་བསམ་པ་རྣམ་དག་ཅིག་གིས་བྱས་པའི་གོཌ་གིས་ད་ང་ཚོ་མི་འདི་བཟོས་པ་རེད། ཨེ་ནི་གོཌ་གིས་བཟོས་པའི་མིའི་ནང་ལ་མི་སྡུག་ཅག་ཞིག་དེ་འདྲའི་མང་པོ་ཞེ་པོ་ཞིག་འདུག་མི་སྡུག་ཅག་ཞེ་པོ་འདྲ་འདུག་ག་རེ་བྱས་ནས་གོཌ་གིས་བཟོས་པ་རེད་ཟེར། ཁྱེད་རང་ཚོས་ནི་ག་རེ་དགོས། ད་བསམ་བློ་གཏོང་དང་། God creator God འདི་ཨིན་ཕི་ནི་ཊི་ལབ་ཡོད་རེད། རྩ་བ་ཡོད་རེད། རྩ་བ་ཡོད་ཙང་བསམ་ན་ཅིག་མ་རེད། ད་ཡང་God all the power ཡོད་རེད། ནུས་པ་ཡོད་རེད། ནུས་པ་ཡོད་པ་ཡིན་དུས་ཙང་ནས་བཟོས་མ་བཟོས་ཁོ་རང་རོགས་པ་ཡོད་རེད། རྩ་བ་ཡོད་རེད་གཅིག་བཟོས་མ་བཟོས་ནུས་པ་ཡོད་པ་དེ་གཉིས། དེ་ནས་གོཌ་ཟེར་ན་དཔེ་མཁྱེན་པ་བླ་ན་མེད་པ་དང་། བྱས་ཙང་ན་མཁྱེན་པ་བླ་ན་མེད་པ་ཡིན་དུས་ཙང་ནས་འདི་འདྲ་ཅིག་བཟོས་པ་ཡིན་ན་རྙོག་དྲ་འདི་འདྲ་འབྱུང་གི་ཡོད་པ་དེ་མཁྱེན་དགོས། ད་རྙོག་དྲ་ཡོད་པ་དེ་མཁྱེན། བརྩེ་བ་ཡོད་པ་བྱས། རྙོག་དྲ་དེ་འདྲ་ཅིག་ཡོད་པ་ཡིན་ན་བརྩེ་བ་ཡོད་པ་ཡིན་ན་དེ་བཀག་ཡག་གི་ནུས་པ་དེ་ཡོད་པ་བྱས། མཁྱེན་བརྩེ་ནུས་གསུམ་མཐར་ཕྱིན་པ་གཅིག་གིས་ད་རྙོག་དྲ་ག་རེ་བྱས་ཟེར་བ་སོང་ན་རྙོག་དྲ་ཆགས་འགྲོ། མ་རེད། ད་ཡང་མིན་ན་དཀོན་མཆོག་མཁྱེན་གྱི་ཡོད་མ་རེད་ཟེར་རྒྱུ་རེད། ཡང་མིན་ན་དཀོན་མཆོག་ལ་ནུས་པ་ཡོད་མ་རེད་ཟེར་རྒྱུ་རེད། ཡང་མིན་ན་དཀོན་མཆོག་ལ་བརྩེ་བ་ཡོད་མ་རེད་ཟེར་རྒྱུ་རེད་མ་གཏོགས་ཤེས་རྙོག་དྲ། བྱས་ཙང་ནི་ང་ཡང་དེ་སྐད་ཆ་དྲིས་རེད། གོ་བ་དྲུག་པའི་རྩ་ཆེན་པོ་ཞིག་རེད། དེ་ནི་བཟོས་བྱས་པའི་མིའི་ནང་ལ་མི་སྡུག་ཅག་མང་པོ་ཞིག་འདུག་ཟེར་གྱིན་ག་རེ་བྱས་རེད་ཟེར། ཨེ་ནི་ངས་ཕྱེད་ཀ་རྩེད་མོ་ཡིན། ཕྱེད་ཀ་དངོས་གནས་ཅིག་ཡིན། དམྱལ་ཁམས་གོ་བ་དེ་གི་དག་ཞིང་དང་དམྱལ་ཁམས་གཉིས་དཀོན་མཆོག་བཟོས་ཚར་རེད། དམྱལ་བ་བཟོས་ཚར་དུས་ཙང་ནས་དམྱལ་བའི་ནང་ལ་འགྲོ་མཁན་ཁ་ཤས་མེད་ན་ཡོང་མ་རེད་པ། བྱས་ཙང་མི་སྡུག་ཅག་ཁ་ཤས་དཀོན་མཆོག་ལ་བཟོ་དགོས་ཡ་བཟོ་ཞིག་འདུག་ག་ཤེས་ཀྱི་དམྱལ་བ་སྟོང་པ་དེ་ནི་བོད་སེམས་རེད། ཆུ་བོ་ཚང་མས་དམྱལ་བ་ཤེས་དགོས། ས་དེ་རེད་ཡིན་དུས་ཙང་ནས་དེ་ཚོའི་ཐད་འགལ་འདུ་འདུག་ག་ང་ཚོ་སངས་རྒྱས་པའི་ཆོས་ཀྱི་དེ་འདྲའི་འགལ་འདུ་ཁྱོན་ནས་ཡོད་མ་རེད། ཧ་ལས་པའི་ཆོས། བཅོམ་ལྡན་འདས་ཁོ་རང་གི་ཞེ་ས་བོ་ཞིག་སྤོབས་པ་བྱས་བྱས་ངས་བཤད་བཤད་པ་དེ་ཁྱེད་རང་བརྟག་དཔྱད་བྱེད། བརྟག་དཔྱད་བྱས་ནས་རྒྱུ་མཚན་གནོད་བྱེད་ཡོད་པ་སྒྲུབ་བྱེད་མེད་པ་ཞིག་ན་ཁས་ལེན་དགོས་མ་རེད་གསུངས་འདུག་ཨེ་ནི་མགོན་པོ་ཀླུ་སྒྲུབ་དང་ཨཱརྱ་དེ་བ་དེ་ཚོའི་གྲས་ཧ་ལས་པའི་དེ་ལྟར་རིག་པ་རྣོ་པོ་ཞེ་པོ་ཅིག་རེད་ཤག་བཅོམ་ལྡན་འདས་ཀྱིས་རང་དབང་བྱིན་ན། ཨེ་ནི་ཀླུ་སྒྲུབ་ཟེར་ཧ་ལས་པའི་རིག་པ་རྣོ་པོ་བྱས་ནས་བརྟག་དཔྱད་བྱས་བརྟག་དཔྱད་བྱས་བརྟག་དཔྱད་བྱས་རྩད་གཅོད་བྱས་རྩད་གཅོད་བྱས་ནས་ཡོང་དུས་ཨེ་ནི་བཅོམ་ལྡན་འདས་ཀྱི་བཀའ་ཡིན་པ་ཡིན་ནའི་རིགས་པས་གནོད་ན་དེ་རིགས་པས་གནོད་ཀྱི་འདུག་བཅོམ་ལྡན་འདས་ཀྱི་བཀའ་རེད་དེ་དེ་ང་ཚོ་ཁས་བླངས་ན་འགྲིག་མ་རེད། ད་བཅོམ་ལྡན་འདས་ཀྱི་བཀའ་བྱེ་བྲག་པ་གཅིག་བཀའ་གང་ཞིག་ལ་རིགས་པས་གནོད་པ་ཁྱོན་ནས་མེད། རིགས་པས་སྒྲུབ་བྱེད་ཡོད། དེ་ནི་བཀའ་གཞི་བཟུང་བྱས་ནས་ཁས་ལེན་བྱ་དགོས། དེ་རིགས་པས་གནོད་ཡག་མི་འདུག་རིགས་པས་སྒྲུབ་བྱེད་འདུག་འདི་གསུངས་འདུག་ད་འདི་དངོས་གནས་དྲང་གནས་ཅིག་འཛམ་བུ་གླིང་འདིའི་སྒང་ལ་ཆོས་ལུགས་འདྲ་མི་འདྲ་མང་པོ་ཞེ་དྲག་ཡོད་རེད། མི་ཆོས་ལུགས་ཚང་མ་ལོག་ལ་ངས་གུས་པ་བྱེད་ཀྱི་ཡོད། གུས་པ་བྱེད་ཀྱི་ཡོད་དེ། སྤུས་དག་ཏུ་སྐད་ཆ་བཤད་པ་སོང་ན་ནང་པའི་ཆོས་དེ་སྤུས་དག་ཤོས་རེད་ཤག་ཞེ་པོ་ཅིག་ཟབ་པོ་རེད་ཤག་ད་དེ་རིང་ཁ་སང་ངས་ཡག་པོ་རེད་ཟེར་ལབ་ཅིག་གོ་ཧ་ལས་པ་ཡང་ཁྱེད་རང་ཚོ་དྲན་གྱི་ཡོད་འགྲོ། འོ་ད་ནང་པའི་ཆོས་ཡག་པོ་ཞིག་རེད་ཟེར་ནས་ཏཱ་ལའི་བླ་མས་ཟེར་གི་དེ་ད་ཁག་ཡག་མོ་ཏཱ་ལའི་བླ་མ་ཁོ་རས་ལྟོ་གོས་འཚོལ་ཟེར་ནས་ནང་པའི་ཆོས་ནས་འཚོལ་གྱི་ཡོད་པ་ཡིན་དུས་ཨ་ནི་ནང་པའི་ཆོས་ཡག་པོ་རེད་ཟེར་མ་ལབ་རང་ལབ་རེད་བསམ་ནས་དྲན་གྱི་ཡོད་རེད། ཁྱེད་རང་ཚོ་ཁ་ཤས་དེ་འདྲས་མ་རེད་ད། ཚན་རིག་པ་ཆོས་ཁས་མ་བླངས་མཁན། ཆོས་ཐེ་ཚོམ་ཟ་མཁན། དེ་འདྲས་ཀྱི་ཨ་ནི། ནང་པའི་ཆོས་ཟེར་དུས་དེ་དམིགས་བསལ་ཞིག་ཡོད་རེད་ཤག་ནང་པའི་ཆོས་དེ་ཨེག་སེབ་ཤན་ཡིན་ཟེར། ནམ་རྒྱུན་ཚན་རིག་པ་མཉམ་དུ་སྐད་ཆ་བཤད་ཙ་ནས་ཆོས་སྐོར་སྐད་ཆ་བཤད་ན་འདྲ་ཡོང་། ད་སངས་རྒྱས་པའི་ཆོས་ཟེར་ན་ད་དེ་རིང་ཁ་སང་ཧ་ལམ་ཅིག་ཤེས་ཡོན་ཅན་མང་པོ་ཅིག་བསམ་བློའི་ནང་ལ་བུ་དྷི་ཛིམ་ཟེར་དེ་ཨེག་སེབ་ཤན་ཡིན་པ་ཅིག་ད་མང་པོས་བཤད་ཀྱི་ས་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ཟེར་དེ་དངོས་གནས་རང་མི་འདྲ་ཅིག་རེད་ཤག་མི་འདྲ་ཡིན་པ་ཁོ་རྒྱུ་མཚན་དུ་བསམ་བརྟག་དཔྱད་བྱས་ནས་འདྲ་ཅིག་གསུངས་པ་ཡིན་ཙང་ཁོས་ཁ་མི་འདྲ་ཆགས་ཡོང་གི་རེད། ཉེ་ཆར་རང་ངས་ཡང་ང་སྔན་མ་ནས་ངོ་ཤེས་པ་ཅིག་ཡོད། ཡེ་ཤུའི་ཆོས་པ་རེད། ཁོ་རང་ཡེ་ཤུའི་ཆོས་བཤད་མཁན་ཅིག་ཁོང་ཁ་སང་ང་ཐུག་དུས་ཙམ་ང་ཅི་ཟ། དེང་སང་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཅིག scientific minded ཅིག་ཚན་རིག་གི་ད་སློབ་སྦྱོང་དང་བསམ་བློ་ཡོད་བསྡད་མཁན་གྱི་ད་ཤེས་ཡོན་ཅན་ནང་ལོགས་ལ་ཡ་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཟེར་ཡ་དེ་ཨ་ནི་ཡིད་ཆེས་བྱ་ཞེ་དྲག་ཁག་པོ་ཆགས་འདུག་ཁོ་རང་ཡིད་ཆེས་བྱ་མི་ལ་ཆོས་སློབ་མཁན། ད་ནང་པའི་ཆོས་ཀྱི་བསམ་བློ་གཏོང་སྟངས་དེ་ཞེ་པོ་ཅིག་ཨ་ནི་ཡིད་འཕྲོག་པོ་ཅིག་འདུག་ཨོ་དེ་འདྲ་བཤད་སོང་། ཡང་ཁ་སང་ཡང་ཡུ་རོབ་ལུང་པ་གཅིག་རེད། ང་ཚོ་ནང་པའི་ཆོས་ཚོགས་གཅིག་ཁོ་དེ་གའི་ལྷ་ཁང་བཞེངས་བྱས་ང་དེ་ཕྱིན་པ་རེད། ཨ་དེ་ཞོགས་ཀས་ཅིག་ང་ཚོ་ང་ཞོགས་ཀས་བྱས་ཚར་ནས་ཨ་ནི་ཆོས་དང་ཅིག་ཏོག་དོན་ཕྱིན་ཆོས་དང་ཕ་གའི་ཐོག་ཡང་ཞིག་ང་དོན་བྱས། ཨ་ནི་ངའི་སྐད་དེ་འོ་དེ་ཁོ་ཚོ་ཆོས་ཚོགས་མི་རུ་དེ་འདྲ། ཇ་འཐུང་གི་འགྲོ་འདུག་ཨ་ནི་ངའི་སྐད་དེ་གོ་བ་ཡིན་ཙང་སྐད་ངོ་ཤེས་ནས་ཨ་ནི་ཆོས་དང་ཆེད་མངགས་མ་སྤང་དང་མ་དོན་བྱས་ང་ཐོག་ཡང་མ་བསྡད་བསྡད་མ་དོན་བྱས། མི་རྨོ་ལགས་ཤིག་འདུག་དུག་ལོག་ཚོ་ཡག་ཞིག་འདུག་དེ་ད་པས་ཁོ་ལས་འདི་རུ་ཅིག་འདི་ཚོ་ནི་ཅིག་ཧེ་པི་བཟོ་ནི་མ་རེད། དེ་ནི་ཤོག་ཨེ་ནང་ནི་ང་ནི་འདི་སྲིད་མི་རང་ཇ་འཐུང་གི་ཁོ་ཡུལ་ལག་པ་གི་ཇ་འཐུང་གི་འཐུང་གི་ང་ཡ། ཨོ་ད་ཨེ་ནི། ཁྱེད་རང་གི་ས་ད་ང་ཁྱེད་རང་གི་ཨེ་ནི་ཆོས་རྒྱུ་མཚན་ལྡན་པ་སྤུས་དག་པོ་དེ་འདྲས་ཅིག་ད་ང་ཚོ་ནུབ་ཕྱོགས་ལུང་པ་ལ་ཡ་མ་མ་སོགས་རེད། ད་དེ་འདྲས་ཅིག་ད་ང་ཚོ་མཐོང་ཡ་ཡོད་དེ་མཐོང་མཐོང་དུ་བྱ་ཡ་ཡོད་དེ་བརྗོད་པ་ཞེ་པོ་ཅིག་བཀའ་དྲིན་ཆེན་པོ་བྱུང་། བཀའ་དྲིན་ཆེ་ཟེར། ང་ཏོག་མཚན་ངན་བྱས། ངས་ཡུ་རོབ་ནང་ནང་པ་ཆེ་མ་ཁྱིག་མེད་པ། ངས་དེ་གི་ཟེར་རེད། ངས་མི་སུ་གཅིག་ལ་ཡ་ནང་པའི་ཆོས་ཡག་གི་རེད། ནང་པའི་ཆོས་པ་དེ་ནི་སུ་གཅིག་ལ་གཏོང་། མི་རང་གི་དེ་ཟ། ས་ད་དེ་ཚོའི་གྲས་དེ་ཁོ་གང་ལྟར་ཅིག་བློ་གཟུ་བོར་ནས་ཁོ་རང་བསམ་བློ་རྒྱ་ཆེན་པོ་ཡོད་མཁན་དེ་ཚོའི་གྲས་དེ་སོ་སོའི་ཕ་མེས་ཀྱི་ཆོས་ལ་ཡིད་ཆེས་རང་མི་བྱེད་མཁན་དེ་ཚོའི་གྲས་ཀྱིས། སངས་རྒྱས་པའི་ཆོས་དོ་སྣང་གསར་པ་བྱེད། སངས་རྒྱས་པའི་ཆོས་དོ་སྣང་བྱེད་ས་དེ་ཤྲི་ལང་ཀ་དང་འབར་མ་དང་དེ་ཚོའི་གྲས་དབྱིན་ཇིའི་མངའ་ཁོངས་བསྡད་ནས་སྔ་མོ་ནས་འགྲོ་བ་ཤ་ཡོད་རེད། དྷརྨ་པཱ་ལ་ཟེར་ཡ་དེ་དབྱིན་ཇིའི་སྐད་ནང་བསྒྱུར་བྱས་སྔ་མོ་ནས་འདུག་ག་འགྲོ་བ་ཤ་ཡོད་རེད། རེད་དེ་ཡིན་ནའི་ད་ག་ཚིག་གི་དོ་སྣང་བྱེད་མཁན་ཤུགས་ཆེན་པོ་ཐོན་མི་འདུག་སྤྱིར་བཏང་མི་ད་པཱ་ལི་གི་ཆོས་བརྒྱུད་ཉམས་ལེན་བྱས་ནས་ཐེ་ར་ཝཱ་ད་གི་ཆོས་ཉམས་ལེན་བྱེད་མཁན་དེ་འདྲའི་གི་ཆོས་ཚོགས་ང་ཨིང་ལན་ལ་སྔ་མོ་སྔ་ཤོས་ཅིག་ད་ཨིང་ལན་ལ་ཡོད་རེད། དེ་འདྲ་འདྲ་ཁ་ཤས་ཁ་ཤས་ཡོད་རེད། ཡོད་ད་ཡོད་རེད། ཡིན་ནའི་ཅིག་ཤེས་ཡོན་ཅན་གྱི་ནང་ལ་ད་ག་ཚིག་གི་དོ་སྣང་བྱེད་མཁན་མི་འདུག་ད་བོད་ཀྱི་ནང་པའི་ཆོས་ཐོག་ལ་ཡང་ཤེས་ཡོན་ཅན་མཁས་པ་ཚོའི་ནང་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་རེད། ད་དེ་འདྲ་ཡིན་དུས་ཙང་ནས་དེ་མི་ཚོ་ཆ་ག་ཚོད་བཞག་གི་ཡོད་མེད་དེ་བསམ་བློ་བཏང་ན་ཨེ་ནི་ཤེས། ངས་ད་ག་ཅིག་རྒྱ་མི་གུང་ཁྲན་གྱིས་དྲིལ་བསྒྲགས་བྱས་པ་ནང་བཞིན་བྱས་པས་ནང་པའི་ཆོས་ཡག་པོ་ཆགས་རེད། བོད་ཀྱི་ནང་པའི་ཆོས་ཡག་པོ་ཆགས་རེད། ཨེ་ནི་ང་རྩ་ཆེན་པོར་བཏགས་ཟེར་སོང་ཅིག་རྩ་བ་ཉིད་ནས་མ་བཏགས་ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་དེ་སོ་སོའི་ནང་པའི་ཆོས་བོད་ལ་ཡོད་པའི་ནང་པའི་ཆོས་སློབ་སྦྱོང་བྱས་ལ་དབྱིན་ཇི་ཤེས་དགོས་དབྱིན་ཇི་ལབ་དགོས་མི་འདུག་ཧིན་དི་ལབ་དགོས་མི་འདུག་ད་ལེགས་སྦྱར་ཕན་ཐོགས་ད་ཡོད་རེད་དེ་ཡིན་ནའི་ད་ལེགས་སྦྱར་ལ་དབྱིན་ཇི་པའི་བསྟན་པ་ཡོད་མ་རེད། ཨེ་ནི་རྒྱ་ཡིག་ནི་ལབ་དགོས་མི་འདུག་ང་རང་ཚོ་ཐོན་མིས་བཟོ་བཅོས་བརྒྱབ་པ་ཡིན་ནའི་འདྲ་གང་ལྟར་ཡར་རྒྱས་བཏང་བྱས་པའི་བོད་ཡིག་དེ་རྐྱང་རྐྱང་ཐོག་ནས་ད་ནང་པའི་ཆོས་སྤུས་དག་ཤོས་ཆ་ཚང་དེ་བཤད་རྒྱུ་དེ་ཅིག་སོ་སོའི་སྐད་ཡིག་ནང་ཡོད་རེད། བྱས་ཙང་སོ་སོའི་ཕ་མེས་ཀྱི་ནོར་བུ་ཆགས། ཕ་མེས་ཀྱི་གཅེས་ནོར་དེ་བདག་པོ་རྒྱབ་བྱེད་མ་ཞིག་དགོས་ཡ་དེ་གལ་ཆེན་པོ། ང་ཚོ་བོད་པའི་ནང་ལ་ཡ་ཅིག་དེང་དུས་ཤེས་ཡོན་ལ་འདྲ་ལ་དཔེ་ཤེས་ཡོན་ཅིག་ཡིད་འཕྲོག་དེ་རྐྱང་རྐྱང་སྒང་ལ་ཡ་ཕྱིན་བྱས་སོ་སོའི་ཅིག་རིན་ཐང་བྲལ་བའི་ནོར་བུ་དེ་ངོ་མ་ཤེས་པ་བྱས་བྱས་ཨེ་འདུག་བྱས་ནས་མི་ཚེ་མར་སྐྱེལ་དུས། མི་ཚེ་ག་རོ་ག་བུ་ག་མུ་རུ་ཆགས་ཡོང་དུས་ཙང་ནས་དེང་དུས་ཀྱི་ཤེས་ཡོན་གྱི་སེམས་ཀྱི་བདེ་སྐྱིད་སྒྲུབ་ཐུབ་ཡ་མེད་པ་ཅིག་ཨེ་ནི་ཉམས་མྱོང་ཅིག་སླེབས་ཡོང་དུས་གཞི་ནས་ད་སོ་སོའི་ཕ་མེས་ཀྱི་ནོར་བུ་དེ་དོ་སྣང་མ་བྱས་པ་དེ་ད་ནོར་ཤག་བསམ་ནས་དྲན་མཁན་དེ་ཡོང་བསྡད་ཀྱི་འདུག་དཀའ་ངལ་ཆེ། དེང་དུས་ཀྱི་ཤེས་ཡོན་ཡག་པོ་ཞིག་ཡོད་པ་ཡིན་ནའི་མི་ཚེ་ཡར་གཏུགས་ཡོང་དུས་ཙང་ནས་དཀའ་ངལ་ཞིག་འཕྲད་ཡོང་དུས་ཨེ་ཅིག་སེམས་མ་སྐྱིད་པ་ཞིག་བསྡད་པ་དེ་འདྲ་ཡོང་གི་འདུག་ད་དེ་འདྲ་ཡིན་དུས་སོ་སོའི་ཕ་མེས་ཀྱི་ནོར་བུ་དེ་ནོར་བུ་ཡིན་པ་ངོ་ཤེས་པ་བྱས་ནས་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། འདི་བདག་པོ་རྒྱག་ཡ་དེ་སྐད་ཡིག་གཞན་ལ་བརྟེན་དགོས་མ་རེད། སོ་སོའི་སྐད་ཡིག་བོད་ནང་ལོགས་ཆ་ཚང་ཡོད། ས་དེ་འདྲ་ཡིན་དུས་འདི་གཅིག་གལ་ཆེན་པོ་བརྩི་གལ་ཆེན་པོ་ཀྱང་མཐོང་གི་ཡོད་རེད། དེང་དུས་ཀྱི་ཤེས་ཡོན་འདི་གཅིག་བྱས། ཡང་དེ་དང་ཆབས་ཅིག་ད་འདི་བཤད་ཐུབ་རེད། དེང་དུས་ཀྱི་ཤེས་ཡོན་ཟེར་ན་ཕྱི་དངོས་པོ་ལ་བརྟེན་པའི་ཤེས་ཡོན། ཕྱི་དངོས་པོ་ཡར་རྒྱས་ལ་བརྟེན་པའི་ཤེས་ཡོན། དེའི་དགོས་ཡོད་རེད། ང་ཚོར་ལུས་དེ་ཡོད། ད་ག་ནང་བཞིན་གྱི་བོད་ཀྱི་ནང་ཆོས་དང་འབྲེལ་བའི་ཤེས་ཡོན་དེ་ནང་བློ་དང་འབྲེལ་བའི་ནང་བསམ་བློ་དང་འབྲེལ་བའི་ཤེས་ཡོན་ཞིག་རེད། དེའི་ང་ཚོ་དགོས་ཡོད་རེད། ག་རེ་ཟེར་ན་ང་ཚོ་ཤེས་བསམ་བློ་ཡོད། ཤེས་པ་ཡོད། བློ་ཡོད། ང་ཚོ་མི་ཤིན་མ། མི་ཟེར་མཁན་དེ་རོ་པོ་ཊི་བཟོ་འདྲ་ཞིག་གི་མི་ཤིན་རྐྱང་རྐྱང་ཡིན་ན། ཆོས་ཚང་སྒོམ། ཁོ་ར་ཀམ་པུ་ཊར་དང་དེ་འདྲའི་ཐོག་ནས་ཁོ་ར་ཏག་ཏག་ཅིག་དེ་ང་ཚོ་གི་ཚད་དེ་ཏག་ཏག་བྱུང་བ་ཡིན་ན་ཨ་ནི་རོ་པོ་ཊི་ར་ལས་ཀ་བྱེད་མི་ལ་ཚོར་བ་ཡོད། བདེ་སྡུག་གི་ཚོར་བ་ཡོད། བཟང་ངན་གྱི་འདུ་ཤེས་ཡོད། དེ་ལ་ཡ། དེ་དེའི་ཤེས་པའི་སྒོ་ནས་ཡིན། བྱས་ཙང་ཤེས་པའི་འགྲེལ་བཤད་རྒྱག་ཡག་དང་ཤེས་པ་ཟེར་དེ་ག་འདྲ་ཞིག་ཤེས་པ་རེད་ལ་འགྲེལ་བྱེད་སྟངས་ག་འདྲ་ཞིག་ཡོད་མེད་དེ་དེང་དུས་ཤེས་ཡོན་ནང་མི་འདུག་བོད་ལ་གནའ་རབས་ནས་ཡོད་པའི་ཤེས་ཡོན་ནང་ཤེས་པ་ག་འདྲ་ཞིག་འབྲེལ་བ་བྱེད་དགོས་ཡོད་མེད། ཤེས་པའི་ནང་ནས་ཡག་ག་ག་རེ་ག་རེ་ཡོད་མེད། བོད་ཀྱི་གནོད་པའི་རང་བཞིན་ག་རེ་ག་རེ་ཡོད་མེད། དེ་ཡི་དེ་ཡི་ཅིག་ཤེས། ཕན་པ་དང་གནོད་པའི་ཤེས་པ་དེ་ཡི་རྒྱུ་གང་ལ་བརྟེན་ནས་ཡོང་གི་ཡོད། རྐྱེན་གང་ལ་བརྟེན་ནས་ཡོང་གི་ཡོད་པ་དེ་དེ་ཅིག་འགྲེལ་བཤད་ཡོད་པ་ཡིན་དུས་དེ་ཡི་དེ་ཅིག་ཤེས། དེ་ཤེས་ཡོང་ན་སྐྱོན་ཡོད་མཁན་གནོད་པ་ཡོད་མཁན་གྱི་ཤེས་པའི་རིགས་དེ་རྒྱུ་དང་རྐྱེན་གྱིས་ཤེས་པ་བྱས་ནས་མི་རུང་། ཕན་ཐོགས་ཡོད་པའི་ཤེས་པའི་རིགས་དེ་དེ་རྒྱུ་དང་རྐྱེན་གྱིས་ཤེས་པའི་ཐོག་ནས་རྒྱུ་དང་རྐྱེན་དེ་ལ་ཡང་དོ་སྣང་བྱས་ཡར་རྒྱས་བཏང་ཡོང་དུས་ཨེ་ནི་འབྲས་བུ་དེ་ཕན་པའི་རང་བཞིན་གྱི་བློ་ཁོ་ཡང་སླེབས་ཡོང་། དཔེར་ན་བྱམས་པ་དང་བརྩེ་བ་ཟེར་ན་ཕན་པའི་བློ། དེའི་རྒྱུ་དང་རྐྱེན་དེ་དོ་སྣང་བྱས་ནས་འདི་ཡར་རྒྱས་བཏང་། ཞེ་སྡང་དང་ཨེ་ནི་གནོད་སེམས་ཟེར་མཁན་དེ་ཚོ་བྱས་ཏེ་གནོད་ཀྱི་འདུག་དེང་སང་ཚན་རིག་པ་ཚོས་གཟུགས་པོ་གནོད་ཀྱི་རེད་ཟེར་ནས་གསལ་པོ་ཤེས། དངོས་སུ་བརྟག་དཔྱད་བྱས་ཡོད། གསལ་པོ་ཞེ་པོ་ཤེས། ཉེ་ཆར་ལ་ང་ཡང་འདི་མཐོང་སོང་། ཨར་ཊི་ཀལ་ཅིག་ཚན་རིག་པ་ཅིག་བྲིས་ཤག་ཨར་ཊི་ཀལ་ཅིག་མི་སྐྱག་རྫུན་བཤད་མཁན་དེ་སེམས་སྐྱིད་པོ་ཡོད་མ་རེད་ཟེར། Those people who telling lies more stress in their mind. དེ་ཡིན་པའི་བཟོ་ཞིག་སྐྱག་རྫུན་བཤད་ན་ག་རེ་བྱས་ནས་ཁོ་སྐྱག་རྫུན་ཁ་ཐུག་དེ་སྐྱག་རྫུན་འདྲ་ཆགས་པོ་བཤད་བྱས། ཧ་ལས་པ་བཤད། སྐྱག་རྫུན་དེ་སོ་སོའི་ཧ་རུ་ལས་ཀ་བྱས་ཕན་ཐོགས་ཀ་བྱས་བྱས་སྐྱག་རྫུན་བཤད་པ་ཡིན་ན་ཁ་ཐུག་དེ་ད་འགྲིག་མདོག་ཁ་པོ་རེད་དེ། དེ་ནས་ལོ་ཟླ་བ་ཁ་ཤས་ཕྱིན་ལོ་ཁ་ཤས་ཕྱིན་ཕྱིན་པའི་ཁ་ཐུག་ལ་ག་བྱས་ནས་ཁོ་སྐྱག་རྫུན་དེ་རྐུབ་ལོག་ཡག་གི་ཉེན་ཁ་ཡོད་རེད། བྱས་ཙང་སྐྱག་རྫུན་ཤོད་མཁན་གྱི་མི་དེ་གིས་ཨ་མདའ་རང་ད་ཅིག་ལྷན་པ་དང་སོ་ནས་ཁྱེར་ཅིག་བྱུང་སོང་སྟེ་ད་ཡང་ལྷན་པ་དེ་ག་དུས་སྡོད་ཡོང་བསམ་བསྡད་ཀྱི་འདུག་བྱས་ཙང་ཁོ་སེམས་ནང་སི་ཊེ་རེ་སི་དེ་ཡོང་གི་འདུག་དེ་ད་ནི་ཡིན་ས་རང་ང་མཐོང་སོང་། བྱས་ཙང་ཨེ་ཝ་རེཇ་ཨ་མི་རི་ཀའི་མི་ཚོས་ཨེ་ཝ་རེཇ་ད་ཨེ་ཝ་རེཇ་སྤྱིར་བཏང་ཡིན་ནི་བདུན་ཕྲག་གཅིག་གི་ནང་ལ་སྐྱག་རྫུན་ཚར་10་བཤད་དགོས་རེད་འདི་རྒྱབ་ཤག་ས་འདི་ཡིན་ནི་སེམས་མ་སྐྱིད་པ་བྱས་ཞེ་པོ་ཅིག་གནོད་ཀྱི་ཡོད་རེད་འདི་རྒྱབ་ཤག་སྐྱག་རྫུན་མ་བཤད་པ་བྱས་དྲང་པོ་དྲང་བཞག་བྱེད་མཁན་དེ་སེམས་ལ་ཞི་བདེ་མང་ཡོད་རེད། ཏན་ཏན་རེད། སྐྱག་རྫུན་བཤད་ཟེར་མཁན་དེ་སེལ་ཕིཤ་ཆགས་དྲགས་ནི་སྐྱག་རྫུན་ཡིན། དངོས་གནས་དྲང་གནས་སེམས་བཟང་པོ་བྱས། སྙིང་རྗེའི་བསམ་པ་ཅིག་ཡོད་པ་ཡིན་ན་མི་ལ་བརྩེ་བ་ཡོད་རེད། མི་ལ་གུས་ཞབས་བྱེད་ཀྱི་རེད། དེ་འདྲ་ཡིན་དུས་སྐྱག་རྫུན་བཤད་ཀྱི་མ་རེད། སོ་སོ་གུས་ཞབས་ཡོད་ས་དེ་སྐྱག་རྫུན་བཤད་ཀྱི་མ་རེད། སོ་སོ་བརྩེ་བ་ཡོད་ས་དེ་སྐྱག་རྫུན་བཤད་ཀྱི་མ་རེད། བརྩེ་བ་མེད་ས་དོགས་པ་ཟ་ས་དེ་སྐྱག་རྫུན་བཤད་ཀྱི་རེད། བྱས་ཙང་སེམས་མི་ལ་བརྩེ་བ་ཟེར་བྱམས་པ་དང་སྙིང་རྗེ་ཟེར་བརྩེ་བའི་བློ་དེ། ང་ཚོ་གི་ཕན་ཡོན་ཐོན་ཐོག་ནས་དེ་ཡར་རྒྱས་བཏང་པའི་མི་དེ་སྐྱག་རྫུན་བཤད་ཡག་ཤི་ཁོ་ར་མི་འདུག་གནོད་པ་སྐྱེལ་ཡག་ཤི་ཁོ་ར་མི་འདུག་བ། དེ་འདྲ་ཡིན་དུས་ད་ལྟ་ཆོས་ཕྱོགས་ལ་དཔེ་གལ་ཆེན་པོ་ཞིག་ཆོས་སློབ་ཟེར་དུས་འདོན་པ་བློར་ཟིན་ཡག་རེད་མ་གཏོགས་དོན་དག་དེ་ཤེས་པ་བྱེད། དོན་དག་ཤེས་པ་བྱེད་སྟངས་དེ་ཐོས་བྱུང་ཤེས་རབ་ཙམ་མ་ཡིན་པར་བསམ་བྱུང་ཤེས་རབ་དང་དཔྱད་པ་བྱས་ནས་ཨ་ནི་དེའི་ཐོག་ལ་སྒོམ་བྱུང་ཤེས་རབ་གོམས་འདྲིས་ལྡན། ད་དེ་ཀྱང་ཅིག་བསམ་ཉེན་ཆེ། ཤིན་ཏུ་གཞོན་ནུ་ཞེས་བཤད་ཀྱི་མི་འདུག་ད། ཨ་ནི་ཧུར་ཐག་བྱེད་ད། ཤེས་སོང་ཨ། ཨ་ནི་ང་ཚོ་བོད་མི་རིགས་ཆ་ནས་བཤད་པ་ཡིན་ན་ཡང་དེ་རིང་ཁ་སང་དུས་ཚོད་འདི་ད་མི་རིགས་དཀའ་ངལ་ཞེ་པོ་ཅིག་འཕྲད་ནས། ད་རྒྱ་མི་གུང་ཁྲན་འགོ་ཁྲིད་བློ་སྦུག་སུ་དོག་པོ་བྱེད་མཁན་དེ་ཚོའི་གྲས་ཀྱིས་ཧ་ལམ་ད་བོད་ཀྱི་ཆོས་དང་རིག་གཞུང་ཟེར་ནས་ཊི་བེ་ཊན་ཅིག་ཡུ་ནིག་ཨའི་ཌེན་ཊི་ཊི་ཡོད་པ་དེ་ཚོའི་གྲས་དེ་མེད་པ་བཟོ་ཡག་གི་དེ་འདྲའི་ཐབས་ཤེས་བྱེད་དགོས། དེ་འདྲ་ཞིག་མཚམས་ལ་སླེབས་དུས་ང་རང་ཚོས་དེ་གཟབ་གཟབ་བྱས་ནས་སོ་སོའི་མི་རིགས། སོ་སོ་ཆོས་ལ་དད་པ་ཡོད་ནའི་མེད་ནའི་སོ་སོའི་མི་རིགས་ཀྱི་ལ་རྒྱ་ཞེན་ཁོག་ཐོག་ནས་བཤད་པ་ཡིན་ན་ཡང་སོ་སོའི་གཅེས་ནོར་དེ་བདག་པོ་རྒྱག་པ་དཔེ་གལ་ཆེན་པོ་རེད། ཤེས་སོང་། ད་ལྟ་བར་དུ་ང་ཚོ་བཙན་བྱོལ་བ་ཆགས་བསྡད་འདུག་དེ་དེ་བཙན་བྱོལ་བ་འདྲ་འདྲའི་ནང་ནས་ཕལ་ཆེར་ང་ཚོ་བོད་པ་ཚོ་སོ་སོའི་ཆོས་དང་རིག་གཞུང་ཉེན་ཁ་ཆེ་བའི་སྐབས་ལ་སླེབས་བསྡད་དུས་བདག་པོ་རྒྱབ་མི་ད་ལྟ་བར་དུ་ཡག་ཐག་ཆོད་སོང་། ད་དུང་ཡིན་ན་ཡང་ཚང་མས་ཧུར་ཐག་བྱེད། ཤུགས་རྒྱབ་ཡག་དཔེ་མ་སྲིད་གལ་ཆེན་པོ་རེད། དེ་ཀྱང་ལོག་ངེས་བྱེད། ད་ཡིན། ཨ་ནི་ཤེས་ཡོན་ཟེར་ཡག་དེ་མཐའ་མེད་པ་ཞིག་རེད། སེམས་ལ་བརྟེན་པའི་ཡོན་ཏན་རེད། ཤེས་ཡོན་ཟེར་ཡག་དེ་སེམས་ལ་བརྟེན་པའི་ཡོན་ཏན་ཡིན་པ་ཡིན་དུས་ཙང་ནས་ཁོ་ཡར་རྒྱས་འགྲོ་ཡག་མཐའ་མེད། ཕྱི་དངོས་པོའི་ཡར་རྒྱས་ཟེར་ཡག་དེ་ལུས་དང་འབྲེལ་བ་ཞིག་རེད། ཕྱི་དངོས་པོ་གཟུགས་ཅན་དང་འབྲེལ་བ་ཡིན་དུས་ཙང་ནས་ཁོ་ལ་ད་ཚད་ཡོད་པ་ཅིག་ཚད་ཆེན་ཞིག་ད་དེ་འདྲ་ཡིན་དུས་ང་རང་ཚོ་མང་པོ་ཅིག་གིས་ རང་གི་ངང་གིས་ཚད་ཡོད་བསྡད་པའི་ཕྱི་དངོས་པོ་ཡར་རྒྱས་འགྲོ་ཡག་ཆོག་ཤེས་མེད་པ་ཅིག་བསྡད། ཆོག་མི་ཤེས་པ་ཅིག་བསྡད། ཡར་རྒྱས་བཏང་ན་གོམ་པ་མཐའ་མེད་དུ་འཕེན་ནས་ཡར་རྒྱས་འགྲོ་ཡ་ཡོད་བསྡད་པའི་ནང་བློ་ལ་བརྟེན་པའི་ཡོན་ཏན་ལ་ཡང་ཆོག་ཤེས་བྱེད་ཡ་དེ་དེ་ནོར་འཁྲུལ་རེད། དངོས་པོ་དེ་ཐ་མ་དེ་འཛམ་བུ་གླིང་ཡོངས་རྫོགས་སོ་སོ་དབང་པོ་ཡིན་ནའི་ཆོག་མི་ཤེས་པའི་ཐོག་ནས་ད་དུང་བྱུང་ན་བྱུང་བསམ་པའི་བློ་ཡོང་གི་རེད། དེ་ཁོ་ཚད་རེད། འདོད་པ་ཚིམ་ཡ་མེད་པ། ཁོ་ལ་ཚད་རེ་ཅིག་ལོག་ནས་འདོད་པ་ཚིམ་ཡ་ཁྱོན་མེད་པ། བརྒྱ་བྱུང་ན་སྟོང་། སྟོང་བྱུང་ན་གཅིག་གཅིག་བྱུང་ན་འབུམ་ས་ཡ་བྱེ་བ་དུང་ཕྱུར་ཟེར་ནས་ད་དུང་དཔེ་འདོད་དབང་ཆེར་ཆེར་ཆེར་འགྲོ་བསྡད་ཡོང་དུས། བྱས་ཙང་ན་ཕྱི་དངོས་པོ་ག་རེ་བྱས་ནས་ཁོ་དངོས་ཡོད་གནས་ཚུལ་ལ་མཐའ་ཡོད་བསྡད་པ་དེ་ཆོག་ཤེས་བྱས། ཚུར་དེ་ནང་བསམ་སེམས་ལ་བརྟེན་པའི་ཡོན་ཏན་ཁོ་མཐའ་མེད་པ་འགྲོ་ཡ་ཡིན་དུས་ཙང་དེ་ཆོག་ཤེས་བྱས་ནས། ད་ད་ག་སེ་ཡིན་བསམ་པ་ད་འགྲིག་འགྲིག་བསམ་པ་དེ་མ་བཞག་བྱས་ནས་མུ་མཐུད་ཡར་རྒྱས་བཏང་གོང་འཕེལ་གཏོང་ཡ་དཔེ་གལ་ཆེན་པོ་རེད། ཞེས་སོང་། ད་ག་ཡིན་དཔེ་གལ་རེད། ཐུགས་རྗེ་ཆེ། དེའི་རྗེས་འཛིན་གྲྭ་དགུ་པ་ནས་12་བར། ཡང་འདུ་འདྲི་ཞུ་བ། ལགས། ད་འདི་གལ་ཆེན་པོ་ཞེ་དྲག་རེད་ཤག་དེ་ཕྱོགས་གཅིག་ནས་མིའི་རིག་པ་ཅིག་ཁ་སོ་རུ་གི་རིག་པ་གསལ་པོ་བཟོ་ཡ། དཔེར་ན་ངས་ཅིག་ལོ་རྒྱུས་བཤད། དཔེར་ན་ལོ་རྒྱུས་རེ་རེ་ང་རའི་ཉམས་མྱོང་བཤད། ཚན་རིག་པ་དེ་ནི་ཚན་རིག་པ་དང་ཅིག་མཁས་པ་དེ་ནི་མཉམ་དུ་ལ་ཡ་སྐད་ཆ་བཤད་ནས་བགྲོ་གླེང་བྱེད་ཡ་དེ་ནི་ད་ཧ་ལམ་ལོ་30 40་ཕྱིན་ཡོད་རེད། ཨ་ནི་མཁས་པ་ཚོ་མཉམ་དུ་ལ་སྐད་ཆ་འདུག་བཤད་དུས་མཁས་པ་ཚོས་ཨ་ནི་ཚན་རིག་པ་ཡོད་རེད། མང་པོ་ཡོད་རེད། ཨ་ནི་སོ་སོ་སོའི་ཅིག་ཕིལ་ཌི་ནང་ལ་ཡ། ད་སོ་སོ་སོ་ད་སྡེ་ཚན་ནང་ལ་མ་ཅིག་ཁོ་རང་ལ་འགྲེལ་བཤད་རེ་སྐྱོན་ཡོད་དུས་ཙང་ནས་ཧ་ལས་པ་ཞིག་འདུག་བ། རེད་རེད། ཁོང་ཚོ་སྦྱང་ཡོང་གི་རེད། སྦྱངས་པ་རེད། མི་ཚེ་ཁོ་རང་དེ་སྦྱངས་པ་ཡིན་དུས་ཙང་ནས་ཁོ་ཚོ་མཁས་པ་ཆགས་ཡོང་གི་རེད། ཨ་མ་འགྲེལ་བཤད་ལ་འདུག་རྒྱབ་ཡོང་དུས་ཨ་མཆོག་འདུག་སེ་ཉན་བསྡད་དུས་ཚིག་སྐྱོན་དེ་འདྲས། ཚིག་སྐྱོན་དང་དོན་སྐྱོན་དེ་འདྲས་ཡོང་བསྡད་ཀྱི་འདུག་ད་འདི་ཡིན་ན་འདི་ཏོག་ཙམ་འགལ་བ་འདུག་བསམ་པ་རེད། འདི་ཡིན་ན་འདི་ཡིན་དགོས་ཀྱི་རེད། འདི་ཡིན་ན་འདི་ཡིན་དགོས་ཀྱི་རེད་བསམ་པ་དེ་འདྲའི་ཐོག་ནས་ཁོ་འགལ་བ་ཅིག་མཚམས་མཚམས་མཐོང་གི་འདུག་བ། འདི་མཐོང་དུས་ཙང་ནས་ཨ་ནི་ཁོ་རང་ཚོས་མར་འགྲེལ་བཤད་རེ་བརྒྱབ་ཚར་རེ་རྗེས་ལ་ཡ་ཨེ་ང་ཚོ་སྐད་ཆ་བཤད་དྲི་བ་དྲིས་ལན་བྱེད་དུས་ཙང་ནས་ཨེ་ངས་འདི་དྲི་བ་རེ་དྲིས་བྱས་ཨེ་ཁྱེད་རང་དེ་གི་འདི་གསུངས་སོང་ཨ། ད་འདི་ཡིན་ན་འདི་འདྲ་ཅིག་ཡིན་ན་འདི་འདྲ་ཅིག་ཡིན་དགོས་རེད་བ། འདི་འདྲ་ཅིག་ཡིན་ན་འདི་འདྲ་ཅིག་ཡིན་དགོས་རེད་བ་ཟེར་ནས་ཡ་དྲི་བ་རུ་དྲིས་ནས་འགལ་འདུ་རེ་ཡ་འགྲིག་འདུག་ཙང་ནས་ཨེ་ད་གི་ཁོ་རང་མི་མཁས་པ་བྱས་བྱས་ཁོ་རང་གི་མི་མ་བཤད་ཡག་གི་གཞི་རུ་ཁོའི་ནང་ལོགས་ལ་དཔེ་གདེང་དང་སྤོབས་པ་བྱས་བྱས་མ་གསུངས་བྱས་ཡ་དེ་ཡང་གཞི་ནས་ཨོ་ད་དེ་ངས་བསམ་བློ་བཏང་དགོས་ཟེར་ནས་དེ་འདྲ་ཡང་དོགས་པ་གསར་པ་སླེབས་འདུག་ང་ཞེ་པོ་ཅིག་མཁས་པ་ཡིན་ཟེར་གྱི་ཡོད་མ་རེད། ད་ལྟ་ང་ཆུང་ཆུང་སྒང་ནས་བྱས་ནས་རིགས་ལམ་བསླབ་ཡོད་རེད་ད། འདི་ཡིན་ན་འདི་ཡིན་དགོས། འདི་ཡིན་ན་འདི་ཡིན་དགོས་ཟེར་བསླབ་ཤག་འདི་བསླབ་ཡོད་པ་ཡིན་དུས་ཙང་ནས་བརྗོད་གཞི་གསར་པ་ཅིག་གི་ང་ཚོ་བར་དུ་གོ་མ་མྱོང་བ་ཅིག་ནས་ཁོ་འདུག་སེ་ཉན་དུས་ཨོ་ད་འདི་ཡིན་ན་འདི་ཡིན་དགོས་རེད་པ། འདི་ཡིན་ན་ད་གིན་འདི་བཤད་པ་དེ་ད་འགྲིག་གི་མི་འདུག་པ་བསམ་པ་ལམ་སང་མཐོང་ཡོང་གི་འདུག་ད་འདི་ག་རེ་རྟགས་བསྟན་དགོས་ཟེར་ན་མི་ཡི་དཔྱད་པ་བྱེད་ཡག་རིག་པ་འདི་ཞེ་པོ་གསལ་བསྟན་འདུག་ཤེས་སོང་། མ་གཞི་རིག་པ་ལ་ཡ་རྩོད་རིག་གོ་རིག་བྱས་ནས་ཡང་མི་འདྲ་མི་འདྲ་འདུག་བ། ད་ག་ནང་བཞིན་གྱི་ཅིག་རྩོམ་རིག་འཆད་པའི་རིག་པ། རྩོམ་པའི་རིག་པ། རྩོད་པའི་རིག་པ་ཟེར་རིག་པ་མི་འདྲ་མི་འདྲ་མི་འདྲ་ཡོང་གི་འདུག་ཁ་ཤས་རྩོད་རིག་ཡག་པོ་ཡོད་པ་ཡང་རྩོམ་རྒྱག་མ་ཐུབ་མཁན། ཁ་ཤས་རྩོམ་རིག་ཡག་པོ་ཡོད་པ་ཡང་རྩོད་མ་ཐུབ་མཁན། ཁ་ཤས་ཟིན་རིག་ཡག་པོ་ཡོད་པ་ཡང་རྩོད་རིག་ཡག་པོ་མེད་བསྡད་པ་འདྲ་མི་འདྲ་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ཁོ་རིག་པ་ནང་གསེས་ཀྱི་མི་འདྲ་མི་འདྲ་ཞེ་དྲག་ཡོད་རེད་དེ། ཡིན་ནའི་གང་ལྟར་ཅིག་རིགས་ལམ་སྦྱངས་པའི་མི་དེ་ག་རེ་བྱས་ན་བསམ་བློ་གྲུང་བ་རེད་ཤག་ཤེས་སོང་། ཨ་ནི་ཁྱེད་རང་ཚོ་དེང་དུས་ཀྱི་ཤེས་ཡོན་སྦྱངས་ནས་ཡོད་པ་ཡིན་དུས་ཡང་ང་ཚོ་དགེ་བཤེས་ཁ་ཤས་ཡང་དཔེ་ཆ་སྦྱངས་བཞག་པ་དེ་ཞེ་པོ་ཅིག་སྦྱངས་ངེས་པོ་ཞེ་པོ་ཅིག་བྱས། ད་ཡིན་ནའི་ཕར་རྒྱ་ཆེན་པོ་ཞིག་ང་ཚོ་སླེབས་པ་ཡིན་ན། ད་ལྟ་བར་དུ་སྦྱངས་མ་མྱོང་ཐོས་མ་མྱོང་ཞིག་ང་སླེབས་པ་ཡིན་ན་ཨ་ནི་ནག་ཐུམ་མེ་བསྡད་ཡ་དེ་འདྲ་ཡོང་གི་འདུག་ག་ཤེས་སོང་ང་། བྱས་ཙང་ཀ་ཟེར་ངས་སྔས་མ་དེ་བ་ནས་བཤད་བསྡད་ཀྱི་ད་ང་ཚོ་ད་རྩོད་པ་རྩོད་ནས་ཅིག་རིགས་ལམ་ཐོག་ནས་འགྲོ་ཡ་དེ་ད་རྒྱ་ཆེ་ས་ཅིག་དང་ཆ་ཆེན་སྦྱངས་བསྡད་པ་འདི་གཅིག་པོ་མེད་པ་བྱས་བྱས་ད་རྒྱ་ཆེ་ས་ནས་ཅིག་ད་བསམ་བཏང་དགོས། ནམ་རྒྱུན་སྦྱངས་བསྡད་པ་འདི་ རྐྱང་རྐྱང་གི་ཚད་དེ་མ་བཞག་བྱས་བྱས་འདི་ལས་ཕར་བརྒལ་ནས་འགྲོ་དགོས་འདུག་ཟེར། ད་ལོ་10་15་ཕྱིན་ཚར་རེད། ངས་འདི་ཞུ་དེ་འདྲ་ཟེར་འབོད་སྐུལ་བྱས་བསྡད་ཡོད། ད་ག་ནང་བཞིན་གྱི་ཅིག་དགེ་བཤེས་ཚོས་ད་ཆོས་རའི་ནང་རྟགས་གསལ་ནང་བྱེད་པ་ཁ་ཐུག་རེད། ལུང་དྲངས་ནས་ཞེས་གསུངས་པའི་ཕྱིར་ཟེར་ནས་འདི་ཟེར་རྒྱུ་མི་འདུག་འདི་གཅིག་པོར་ཆ་བཞག་གི་མི་འདུག་ཞེས་གསུངས་པའི་ཕྱིར་ཟེར་ན་ཨ་ནི་སྒོ་བརྒྱབ་ཚར་རེད། ཨ་ནི་ལུང་འདི་ལ་ད་ལུང་འདི་ལ་རྩིས་བྱས་ཨ་ནི་ཁས་ལེན་ཆགས་པ་ཡིན་ན། མུ་མཐུད་ནས་ཨ་ནི་རིགས་པའི་སྒང་ལ་འགྲོ་ཡ་དེ་བྱུང་བ་སོང་། ད་ནི་རིགས་ཁ་ཤས་འདུལ་བའི་གཞུང་སོགས་འདི་འདྲ་ཡིན་པ་ཡིན་ན་ནི་བཅོམ་ལྡན་འདས་ཀྱི་སྤྱན་བཟང་ཁོ་རའི་སྒང་འགྲོ་རྒྱུ་རེད་མ་གཏོགས་རིགས་པས་དཔྱད་ཡ་ཡོད་མ་རེད། དེ་ནི་ཚོ་ཁག་ཁག་རེད་མ་གཏོགས་གཞན་དབུ་འཕགས་གཞུང་དེ་ཡིན་དེ་རིགས་པས་དཔྱད་ནས་འགྲོ་བ་ཤ་སྟག་ཡིན་ས་ནས་ཞེས་གསུངས་པའི་ཕྱིར་ཟེར་ལུང་དེ་ཧ་ལམ་འགོག་ས་ཞིག་རེད། ང་དེ་ཞུས་བསྡད་ཡོད་རེད། བྱས་ཙང་ཁྱེད་རང་ཚོ་དེ་ཡང་ཁྱད་ཆོས་གཅིག་ག་རེ་ཟེར་ན། བསླབ་ཡག་དེ་རིགས་ལམ་དེ་བསླབ། རིགས་ལམ་གྱི་ཕ་གིའི་དཔྱད་པ་བྱེད་ས་དེ་ང་རང་ཚོ་ནམ་རྒྱུན་ཁ་དོག་དཀར་དམར་ཟེར་ཡག་རུ་གཅིག་བསྡུས་གྲྭ་ཨ་ནི་ཆེ་འབྲིང་ཆུང་གསུམ་དང་གཅིག་རྟགས་རིགས་ཟེར་ཡག་རུ་གཅིག་གཅིག་པོ་མེད་པ་བྱས་བྱས། རིགས་ལམ་དེ་འདི་འཁྱེར་ནས་རིགས་ལམ་དེ་བེད་སྤྱོད་བྱེད་ས་དེ་སློབ་ཚན་ཚང་མའི་ནང་བེད་སྤྱོད་བྱེད་ཡག་ཅིག་ད་བོད་སྐད་བ་འདྲ་ག་རེ་སུམ་རྟགས་རྟགས་གསལ་དང་སུམ་རྟགས་བྱེད་ཡག་ཅིག་འདི་བཟོས་འདུག་འདི་གཅིག་ཐོན་ཤག་དེ་ཡག་པོ་འདུག་ཡང་སྨན་གྱི་ཐང་ཅིག་ཡང་དེ་འདྲའི་ག་བྱེད་མཁན་ཅིག་ངས་གོ་སོང་། དེ་ཚོ་ཡག་པོ་འདུག་ད་ད་ནང་བཞིན་གྱི་རྡ་རམ་ས་ལ་ད་བོད་ཁྱིམ་དེ་ཁ་སང་ད་ཐེངས་མ་དང་པོ་ཅིག་རེད། ཚན་རིག་གོ་ཨ་ནི་རྟགས་གསལ་གཏོང་དགོས་ཡག་ཅིག་ད་འདི་དེར་དེའི་ཁྱང་ཚོ་ཅིག་གར་བཏང་ཡག་ཅིག་ཚན་རིག་དང་རིགས་ལམ་ཟིན་དགོས་ཤག་འོ་ད་དེ་གནད་འགག་ཡོད་པ་དེ་ཤེས་སོང་ང་། ཕྱོགས་གཅིག་ནས་སོ་སོའི་རིག་པ་གསལ་རུ་འགྲོ་ཡག་ཨིན་ཇི་སྐད་ནང་སོང་ནས་ཤརཔ། པི་རི་སའི་སི། ཞིབ་ཕྲ། ང་ཚོ་རྟགས་གསལ་དེ་ཡིན་དེ་ཡིན་དེ་ཆགས་ཆགས་ཟེར་སྐད་ཆ་འདུག་ག་འོ་ད་དེ་ལབ་ཡོང་དུས་པི་རི་སི་ཤན་པི་རི་སའི་སི་གང་འགྲོ་དེ་ཤེས་སོང་། ས་དེ་འདྲ་ཡིན་དུས་ཕྱོགས་གཅིག་ནས་རིག་པ་གསལ་རུ་གཅིག་རེད། གཉིས་ནས་ང་ཚོ་བོད་མི་རིགས་བོད་པ་གཅིག་གི་ངོས་ནས་བཤད་པ་ཡིན་ན་ཡང་བོད་པའི་གང་ལྟར་ནང་པའི་ལུང་པ་འདིའི་འདི་ཕལ་ཆེར་ནང་པ་སྤྱི་བཏང་བརྩིས་པ་ཡིན་ན་ཕལ་ཆེར་ས་ཡ། དེང་སང་རྒྱ་ནག་ལ་ས་ཡ་ཕལ་ཆེར་300 400བཤད་ཀྱི་ཡོད། ཨ་ནི་རྒྱ་གར་འབར་མ་ཐའི་ལེན་ཤྲི་ལང་ཀ་འདི་དུས་ཙམ་ནས་ཕལ་ཆེར་འབུམ་སྟོང་ཡས་མས་ཤིག་མེད་འགྲོ། འབུམ་ས་ཡ་སྟོང་ཕྲག་གཅིག་མན་ཙམ་ཞིག་མེད་འགྲོ། ཕལ་ཆེར་འདིའི་ནང་ལ། ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་། དེའི་དེ་གཏན་ལ་ཕབ་ཡོང་དུས་རིགས་པའི་ལམ་ལ་བརྟེན་ནས་གཏན་ལ་ཕབ་ཐུབ་མཁན་དེ་བོད་མི་རྐྱང་རྐྱང་མ་གཏོགས་སུ་གཅིག་མི་འདུག་ས་དེ་འདྲ་ཡིན་དུས་འདི་དངོས་གནས་དང་གཅིག་འཛམ་བུ་གླིང་འདི་སྒང་གི་དམིགས་བསལ་གྱི་ཁྱད་ཆོས་གཅིག་དང་མི་འདྲ་ཆགས་གཅེས་ནོར་ཆགས་ཡོད། བྱས་ཙང་སོ་སོའི་མི་རིགས་ངོས་ནས་བཤད་པ་ཡིན་ནའི་སྤོབས་པ་སྐྱེ་ཡ་ཞིག་དེ་རིང་ཁ་སང་རྒྱ་ནག་ནང་ལ་ཡ་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ལོ་གསུམ་ཞིག་གོང་ལ་ཡ་བཤད་པ་ཡིན་ན་ས་ཡ་300ཟེར། ད་ནི་ཉེ་ཆར་ནང་ཡང་རྒྱ་མི་གྲོགས་པོ་དེ་འདྲ་སྐད་ཆ་ཞུས་པ་ཡིན་ན་ས་ཡ་400ནས་500བར་ལ་བཤད་ཀྱི་འདུག་ནང་པའི་གྲངས་ཀ་དེ་ནང་མི་འབོར་དེའི་ནང་ལ་མང་པོ་ཅིག་ཨ་ནི་ཤེས་ཡོན་ཡོད་བསྡད་པ་སློབ་སྦྱོང་ཡོད་བསྡད་པ་དེ་ཚོའི་གྲས་དེ། ནང་ནས་མང་ཡོང་གི་འདུག་ནང་པའི་ཆོས་དོ་སྣང་བྱེད་ཡོང་། ཨ་ནི་དེའི་ནང་ནས་མང་པོ་ཅིག་བོད་ཀྱི་ནང་ཆོས་ལ་ཡང་དགའ་པོ་ཞེ་དྲག་བྱེད་ཀྱི་འདུག་དེ་འདྲ་ཞིག་འདུག་ད་ཡིན་ནའི་ཐབས་སྐྱོ་ཅིག་ལ་བོད་པ་རྒྱ་མིའི་རྩ་ལ་ཆོས་བཤད་ག་འགྲོ་མཁན་དེ་ཚོའི་གྲས་ཁ་ཤས་ཐབས་ཆག་ཞིག་དེ་འདྲ་སོ་སོ་མ་ཤེས་པ་མགོ་སྐོར་བཏང་བྱས་ང་ཅིག་ཞེ་པོ་ཅིག་ཡིན་ང་བས་ཅིག་ཞེ་པོ་ཅིག་རྫུ་འཕྲུལ་ཡོད་མདོག་མདོག་རེ་བཤད་བྱས་རྒྱ་མི་མགོ་སྐོར་བཏང་མཁན་དེ་འདྲ་ཡང་མང་པོ་ཡོང་གི་འདུག་བ། ད་དེ་ཚོས་ཞབས་འདྲེན་ཞུ་གི་མ་གཏོགས་གཞན་ཕ་སི་ཏེ་རྒྱ་མིའི་རྒྱ་རིགས་ནང་ནས་ཅིག་ནང་པའི་ཆོས་ལ་དོ་སྣང་བྱས་ནས་དེའི་ནང་ཚན་ནས་བོད་ཀྱི་ནང་ཆོས་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་གི་ཡོད་ས་རེད། དཔེར་ན་རྒྱ་ནག་གཞུང་གི་དགག་བྱ་དང་དམ་དྲག་ཡོད་མིན་ལ་མ་ལྟོས་པའི་ཅིག་རྒྱ་གར་ལ་ཡང་ངས་དེ་བ་ཅིག་ཆོས་འབྲེལ་དུ་བྱས་པའི་ཁ་ཐུག་ལ་རྒྱ་ནག་སྐམ་ས་ཆེན་པོ་ནས་ཡོང་བསྡད་པ་དེར་སྐྱོད་ས་རྒྱུན་མ་ཆད་པ་ཞེ་པོ་ཅིག་ཡོང་ནས་དོན་སྙིང་ཞེ་པོ་ཅིག་འདུག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་ཀྱི་ནང་ཆོས་འདི་གི་བོད་སྤྱིའི་དོན་དག་ལ་ཆ་བཞག་ནས་བོད་ཀྱི་མཚན་མཐོང་ཅིག་ཡ་གོང་འཕེལ་འགྲོ་ཡ་ཅིག་བོད་མི་རིགས་ཀྱི་རིག་གཞུང་ལ་ཡ་ག་སོགས་ལ་ཕ་གི་ཅིག་ཕ་གི་དེ་མི་ལ་ཕན་ཐོགས་ཡོད་པ་ཅིག་མཐོང་བསྡད་ཡ་ལ་ཞེ་པོ་ཅིག་གནད་འགག་བོད་པའི་སྨན་གཞུང་ཅིག་གསོ་བ་རིག་པ་བྱས། ཨ་ནི་ནང་དོན་རིག་པ་བྱས། ཚད་མ་རིག་པ་བྱས། དེ་ཞེ་པོ་ཅིག་རེད་ཤག་ཤེས་སོང་། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་དོ་གལ་ཆེན་པོ་ཅིག་ཨ་འདྲས་བྱེད་དགོས་རེད་ལ་མུ་མཐུད་ནས་དོ་གལ་ཡང་བྱེད་དགོས་རེད། ངས་ཡང་སྒྲུང་ཅིག་ལབ་གི། དེ་བ་ནི་ངས་ངོ་ཤེས་པ་ཞིག་གིས། ད་ངས་མིང་དེ་ལབ་ནས་དགོས་པ་ཞིག་མི་འདུག་ངོ་ཤེས་པ་ཅིག་གིས་དེ་བ་ད་ཁྲིམས་ཀྱི་སློབ་སྦྱོང་བྱེད་མཁན་ཅིག་དམིགས་བསལ་ནང་ཆོས་དོ་སྣང་དམིགས་བསལ་གྱི་ཡོད་པའི་སྐད་ཆ་མ་རེད། ཨེ་ནོ། ཅིག་རིགས་ལམ་ཁྲིད་ས་ཅིག་ཡ་དེ་སླེབས་བྱས། ཅིག་སླེབས་ནི་ཨེ་ནི་ག་ལེ་ག་ལེ་ཡ་རིགས་ལམ་ཁྲིད་ས་དེ་ཨེ་ནི་རིམ་པས་རིམ་པས་རིམ་པས་དོ་སྣང་བྱས་བྱས་ཡོང་འདྲ་འདུག་བ། གཞུག་གུ་མི་དེ་ཟེར་འདུག་ས། ཁོ་རང་ཨེ་ནི་ཁྲིམས་ད་ཁྲིམས་རྩོད་པ། ལོ་ཡར་སོགས་ཡིན་ས་རེད། བྱས་ཙང་ཁོ་རང་དེ་འདྲའི་གི་ད་ལོ་ཡར་དེ་འདྲ་བྱེད་བསྡད་ཡོད་ཅིག་གིས་ཁྲིམས་སློབ་སྦྱོང་བྱེད་བསྡད་ཡོད་ཅིག་ཁོ་རང་པོ་རོ་ཕེ་ཤན་དེ་བྱས། ཨེ་ནི། ནང་པའི་བོད་ཀྱི་ད་རིགས་ལམ་བསླབ་ས་ཁོ་རང་དོ་སྣང་བྱས་ནས་རིགས་ལམ་དགའ་རབ་ཅིག་བསླབ་པའི་ཉེར་ལེན་གྱིས་གཞུག་གུ་ཁོ་རང་ཁྲིམས་རྩོད་བྱེད་པའི་ཁུལ་དུ་ཡ། ཁ་བདེ་པོ་ཞིག་ཆགས་སོང་སོང་། ཕ་གི་ཨུ་ཀིལ་བྱས་ནས་ལོ་ཡར་ཞིག་བྱས་ནས་ད་རྩོད་པ་སྐྱོན་པོ་རེད་ད། ཨོ། བྱས་ཙང་འོ་ཁོས་ནི། ང་རང་ཚོ་ནི་དཔེ་ཆའི་ནང་ནས་རིགས་ལམ་སྦྱང་ཡག་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་ཡག་རེད་དེ། ཁོ་རང་གི་ཐོག་ལ་ཡ་གང་ལྟར་རིགས་ལམ་བསླབ་པ་འདི་གིས་ཁྲིམས་ཀྱི་ལས་ཀ་བྱེད་ཡག་རེད། ཁྲིམས་རྩོད་ཀྱི་ལས་ཀ་བྱེད་ཡག་རེད། ཁོ་ཞེ་པོ་ཅིག་ཕན་ཐོགས་བྱུང་ཞེས་འདུག་ས། ད་དེ་རིག་པ་གསལ་པོ་བྱེད་ཅིག་ཨེ་ནི་ཕ་གིའི་རྩོད་པ་རྒྱབ་ཡོང་དུས་ཁོ་ཚོ་གི་གྱོད་ཡ་དེ་གི་ཅིག་རྒྱུ་མཚན་དུ་བཤད་བཞག་པ་དེ་ལམ་སང་སྐྱོན་དྲུག་བྱས་ཕར་རྩོད་པ་རྩོད་ཡ་དེ་སྐྱོན་སྟོན་ཡ་དེ་ཡོང་བསྡད་ཡོད་རེད། བྱས་ཙང་ང་སྤྱིར་བཏང་ང་ཚོ་བསྡུས་གྲྭ་རྐྱང་རྐྱང་སྐད་ཆ་བཤད་ཀྱི་འདི་འདྲ་བཤད་ཡོད་མ་རེད། ཡིན་པ་མིན་པར་སྒྲུབ་ཐུབ་ན་བསྡུས་གྲྭ་སྦྱངས་པའི་རྟགས། མིན་པ་ཡིན་པར་སྒྲུབ་ཐུབ་ན། ད་ང་ལ་ཡིན་པ་མིན་པར་སྒྲུབ་ཡག་ད་མིན་པ་ཅིག་ཡིན་པར་སྒྲུབ་ཐུབ་ན་བསྡུས་གྲྭ་སྦྱངས་པའི་རྟགས་རེད། ད་ཁོ་དངོས་གནས་ལ་ད་ཁོ་མི་ཡིན་པ་དེ་ཡིན་པར་གཏན་ལ་ཕབ་ཡག་དང་མ་ཡིན་པ་དེ་མ་ཡིན་པར་གཏན་ལ་ཕབ་ཡག་རེད་དེ། ཡིན་ནའི་ཁོ་རིགས་པའི་འགྲོ་སྟངས་ཀྱི་ཐོག་ནས་ཤེས་པོ་ཅིག་གི་ཁ་བདེ་པོ་ཆགས་ཡོད་ས་ནས་ཡིན་པ་ཞིག་ནས་དེ་ནས་གཡས་སྐོར་གཡོན་སྐོར་བྱས་བྱས་ཏོག་ཙམ་རྙོག་དྲ་བཟོས་བྱས་དེ་ནས་གཞུག་གུ་དེ་ཡང་ཡིན་ལ་མིན་ལ་བཟོ་ཡག་བཟོ་རེད་བ། ཐོག་མར་མ་རེད་ཟེར་ནས་ཐག་བཅད་བཞག་ཞིག་ཡང་ཕར་ཅིག་ཁ་སང་ཁ་ཉིན་ཅིག་ཏུ་དབང་བསྒྱུར་བརྒྱབ་ཡོང་དུས་ཨེ་ནི་ལས་རྒྱག་མཁན་ཁོ་ཏན་ཏན་ཞིག་མེད་ན་ཨེ་ནི་ག་ཚོད་ཟེར་ནས་ཁོ་རང་ཅིག་དོམ་གྱི་རྙི་རུ་ཚུད་པའི་བཟོ་འདྲ་ཞིག་དེ་འདྲ་ཡོང་བསྡད་ཡོད་པ་རེད་བ། ད་ག་འདྲ་རིགས་ལམ་གྱི་ཁོ་འགྲོ་སྟངས་དེ་འདི་བྱས་པའི་དགོས་དོན་ཁོ་ད་ཡིན་ལུགས་ཤིག་གཏན་ལ་ཕབ་པའི་དོན་དེ་རི་བཙུགས་པ་ནང་བཞིན་ཅིག་བརྟན་པོ་ཞིག་ཆགས་ཡག་ཅིག་ངས་དེ་གི་དགག་བཞག་སྤངས་གསུམ་ཟེར་འདོད་ཡག་དེ་རིགས་ལམ་ཁོ་རང་དང་འགྲོ་བསྡད་ཡོད་པ་ཤེས་སོང་། བྱས་ཙང་ཁོ་དེང་སང་གི་ཤེས་ཡོན་ནང་ལ་ཁོ་ཕན་ཐོགས་ཡོད་པའི་ཅིག་འོ་ད་མི་དེ་ཨེ་ནོ་ང་འདི་ཡང་རྒྱུ་མཚན་ཞིག་བཤད་ཡོད། Last year October ང་ཚོ་ཚན་རིག་ཚོགས་འདུ་ཅིག་ཐེངས་མ་ག་ཚད་ཡིན་ན། 23་ཡིན་ན། 25་བར་དུ་ཚོགས་པ་རེད། འདི་ཚན་རིག་པ་ཅིག་འདུག་ཁོ་རང་སྐད་གྲགས་ཆེན་པོ་རེད་ཟེར། ཁོང་གིས་ནི་གཞུག་གུ་དེ་ཁོ་རང་གིས་ང་ལ་སྐད་ཆ་བཤད་ནས་འདི་བཤད་སོང་། ཁྱེད་རང་ཚོ་བོད་པའི་སློབ་ཕྲུག་ཚོས་ཨ་ནི་རིགས་པས་རྟགས་གསལ་བཏང་ནས་ཅིག་རིགས་པས་དཔྱད་པ་བྱས་ཅིག་རིགས་ལམ་ཞིག་ཟབ་ཞིག་འདུག་བ། དེ་ཨ་ནི་དེང་དུས་ཀྱི་ཤེས་ཡོན་སློབ་ཚན་ནང་ལ་ཡ་རིགས་ལམ་འདི་བེད་སྤྱོད་བྱས་ནས་སློབ་ཚན་ཁྲིད་པའི་ཁ་ཐུག་ལ་ཡ། སློབ་ཚན་འདི་སྦྱོང་བརྡར་བྱེད་པའི་ཁ་ཐུག་ལ་ཡ། རིགས་ལམ་འདི་སྦྱར་ཐུབ་མ་རེད་པས། ཨོ་དེ་འདྲ་བསམ། དེ་ཡོང་གི་རེད། དེ་ཡོང་གི་རེད། ང་ཚོ་བོད་པའི་ནང་ལ་ད་དེ་ང་ཚོ་འབད་རྩོལ་བྱེད་དགོས་རེད། གཞུང་སྦྱང་མཁན་གྲྭ་ས་གཅིག་པོ་དགེ་འདུན་པ་རྐྱང་རྐྱང་མིན་པ་བྱས། སྤྱིར་བཏང་ང་ཚོ་སློབ་གྲྭའི་ནང་ལོགས་ལ་ཡ་རིགས་ལམ་འདི་འགྲོ་ཡག་ཅིག་ང་ཚོ་བེད་སྤྱོད་བྱེད་དགོས་རེད། ད་འབད་རྩོལ་བྱེད་དགོས་རེད་འདུག་ཟེར་ལབ་ཡོད། ས་དེ་འདྲ་ཡིན་དུས་གང་ལྟར་ཅིག་ང་ཚོས་ཅིག་རིགས་ལམ་གྱི་ཅིག་དཔྱད་པ་བྱེད་ཡག་འདིའི་ཐོག་ལ་དོ་སྣང་ཞེ་པོ་བྱེད་རིགས་འདུག་ཨེ་ནི་དེ་ཙམ་དུ་མ་ཟད་པའི་ང་ཚོས་ཨ་ད་གདན་ས་བཤད་གྲྭ་ཁག་གི་སློབ་ཕྲུག་སོ་སོ་རང་མོས་དང་དེ་འདྲས་ཀྱི་ཐོག་ནས་སློབ་ཕྲུག་ཁོ་ང་ཚོ་བོད་ཀྱི་ཟུར་དུ་ཡང་སློབ་ཕྲུག་དྲུག་ནི་མཚན་ཉིད་བསླབ་ཡག་ཅིག་གི་མཚན་ཉིད་མ་རེད། ཚན་རིག་བསླབ་ཡག་ཅིག་གི་ད་ཕལ་ཆེར་ལོ་བདུན་བརྒྱད་ཕྱིན་པ་རེད། བྱས་ནས་ཕྲུ་གུ་50 60་ཙམ་ཅིག་གིས་ད་ལོ་དྲུག་བདུན་ཕྱིན་པ་རེད་འདུག་སློབ་སྦྱོང་བྱས་ཅིག་དེའི་སློབ་ཁྲིད་བྱེད་མཁན་ཚན་རིག་པ་དགེ་རྒན་ཨ་མི་རི་ཀ་ནས་ད་མང་ཆེ་ཨ་མི་རི་ཀ་རེད། དང་བླངས་བྱས་ནས་ཡོང་བསྡད་པ་མང་པོ་ཞིག་ཡོང་བསྡད་ཀྱི། ཨ་ནི་ཡུ་རོབ་ནས་ཡོང་བསྡད་ཀྱི། བྱས་ནས་ཁོང་ཚོ་མང་ཆེ་དགེ་རྒན་དེ་ཡིན་པའི་ཚན་རིག་དགེ་རྒན་སློབ་སྦྱོང་ག་ལ་དགེ་རྒན་བྱེད་མཁན་ཆེད་དང་བླངས་བྱས་ཡོང་བསྡད་པ་དེ་མང་ཆེ་གིས་ བོད་པའི་སློབ་ཕྲུག་ད་དཔེ་ཆ་རེད་པ། ད་འདི་ནི་གྲྭ་སའི་དཔེ་ཆ། དཔེ་ཆ་རེད། འདི་ཨང་རྩིས་ཤེས་ཀྱི་ཡོད་མ་རེད། སྐད་ཤེས་ཀྱི་ཡོད་མ་རེད། ཡོད་མ་རེད་དེ། སྐད་སྒྱུར་བྱས་ནས་ད་སྐད་ཆ་སྐད་སྒྲ་ད་དུང་སྐད་སྒྱུར་བྱས་ནས་ད་སྐད་སྒྲ་འཕྲོད་ར་མ་འཕྲོད་ཅིག་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ཅིག་མགོ་ཅིག་ཚོས་ཡོང་དུས་དཔྱད་པ་བྱེད་ཡག་གི་ཞེ་པོ་ཅིག་འདུག་མན་ངག་ཞིག་འདུག་དེ་འདྲ་ཟེར། དེ་འདྲ་ཟེར་འདུག་ཁོ་ཚོ་དགེ་རྒན་ཝོ་ལན་ཊི་ཡར་ཐོག་ནས་ཡོང་བསྡད་པའི་དགེ་རྒན་མང་ཆེ་མཐོང་ཚུལ་འདིར་ད། ཨེ་གཞུག་གུ་ང་སུས་ནས་གཅིག་གིས་བཤད་བཤད་སོང་། གདན་ས་ཁག་ནས་བྲག་ཕུག་སོགས་རེད། ད་ག་ད་ཟུར་དུ་ཟུར་ཕྲུག་བྱས་ནས་ཚན་རིག་བསླབ་མཁན་གྱི་སློབ་ཕྲུག་འདི་དགེ་རྒན་བྱེད་མཁན་དེ་ཚོ་མང་ཆེ་ཐོག་མར་ཚུར་ཡོང་དུས་བོད་པ་རྒྱུས་དེ་ཡོད་མ་རེད། དེ་ནས་ཅིག་བདུན་ཕྲག་ཁ་ཤས་ཤིག་སློབ་ཁྲིད་བྱས་ནས་ཕར་ལོག་འགྲོ་དུས། མང་ཆེ་དེ་བོད་པ་ལ་ཡང་ཞེ་པོ་ཅིག་གི་མཐོང་བྱེད་ཡ་དང་དགའ་པོ་བྱེད་ཡ། ཨ་ནི་གྲྭ་སའི་སློབ་གཉེར་རྒྱག་སྟངས་དེ་ཞེ་པོ་ཅིག་ཡག་པོ་འདུག་ཟེར་ནས་བསྟོད་བསྔགས་བྱེད་མཁན་མང་ཆེ་དེ་ཆགས་འདུག་ཤེས་སོང་། ད་དེ་འདྲ་ཡིན་དུས་འདི་ང་རང་ཚོའི་བོད་དེ་ཡང་དམིགས་བསལ་ཞིག་རེད་ཤག་ཁོ་རིགས་ལམ་གྱི་དཔྱད་པ་ཞིག་འགྲོ་ཡ་དེ་དམིགས་བསལ་ཞིག་རེད་ཤག་ད་དེང་སང་ཤེས་ཡོན་ལ་དོ་སྣང་བྱེད་མཁན། རིག་པའི་ཐོག་ལ་ཡང་ཅིག་དོ་སྣང་ཡོང་ཚུལ་བྱས་ཀྱི་གཞི་ནས་དོ་སྣང་ཅིག་བྱས་ཡོད་ཀྱི་རེད། ཤེས་སོང་། སྔ་མོ་ང་ཚོ་བོད་ཀྱི་ཆོས་ལ་ཡ་ཁྱེད་རང་ཚོ་ཤེས་ཀྱི་རེད། བླ་མ་ཡི་དམ་ཟེར་མིང་བཏགས་འདུག་བ། ནང་པའི་ཆོས་ངོ་མ་དེ་མ་རེད། བོད་པའི་བླ་མ་ཚོས་ཁ་ཁ་ཆུང་ཆུང་བཟོས་ཤག་ཅིག་རེད་ཟེར་ན་ཧ་ལམ་འདི་མཐོང་གི་ཡོད་ད། ནང་པའི་ཆོས་ངོ་མ་དེ་མ་རེད། ད་དེ་རིང་ཁ་སང་གཞི་ནས་ཅིག་ད་བོད་ཅིག་སློབ་གཉེར་རྒྱག་མཁན་ངོ་མ་དེ་འདྲ་ཐུག་བྱས་འདུག་ཟེར་ཡོང་དུས། འོ་ད་གཞི་མ་ནས་དྲང་གནས་བོད་ཀྱི་ཨ་ནི་ཆོས་དང་ཆོས་ཀྱི་སློབ་སྦྱོང་སྤྲོད་སྟངས་འདི་མི་འདྲ་ཞིག་འདུག་ཟེར་ཡོང་གི་དགའ་པོ་ཞིག་འདུག་ས་འདི་ཁྱེད་རང་ཚོ་ཡང་གོ་དགོས་ཡ་ཆེ་དེ་ཤེས་སོང་། ས་དེ་འདྲ་ཡིན་དུས་སོ་སོའི་གཅེས་ནོར་ཡིན་འདུག་འདི་ངོ་ཤེས་པ་ཞིག་ཐོག་ནས་བདག་པོ་རྒྱག་ཡ་འདི་དཔེ་གལ་ཆེན་པོ་རེད། གཞན་ད་ལག་པར་ཞུ་རྐང་པར་ཞུ་འདི་ཕྱོགས་ག་རེ་སོང་ནས་ཨ་ནི་ཚ་བ་འདིའི་རྐྱེན་ལས་ཚ་རུ་ཚ་རུ་རེད་ཟེར་འདུག་གི་ཡུན་འཛིན་ཞིག་བཀའ་གནང་གི་ཡོད། ངའི་བསྙེན་རྫོགས་མི་བསྙེན་རྫོགས་ཀྱི་མཁན་པོ་རེད། ང་ཆོས་བརྒྱུད་སྒང་ནས་ད་མཚན་ཉིད་ཀྱི་མི་གཙོ་བོ་དེ་ཡུན་འཛིན་ཞིག་རེད། དེ་ནས་ཡུན་འཛིན་གྱིས་ཆོས་ར་འགྲིམས་ནས་འཇང་དགུན་ཆོས་ཆོས་ར་ཚུལ་ཟེར་ནས་གནམ་གྲང་མོ་རེད་པ། ཨ་ནི་རྟགས་གསལ་བཏང་གནང་བྱས་ཡུན་འཛིན་རྟགས་གསལ་ངར་པོ་ཡོད་པ་རེད་པ། ཨ་ནི་དགོང་དག་ཆོས་ར་གྲོལ་ནས་ཚུར་ཤག་ཚུར་ཕེབས་ཟེར་ནས་སྒོ་དེའི་ནང་དེ་ནས་ཁྲག་འཛག་ཡོད་ཚུལ། གནམ་གྲང་མོ་ཞེ་དྲག་བྱས་སྐམ་པོ་བྱས། ཨེ་ནི་གནམ་གྲང་མོ་དང་སྐམ་པོའི་ཐོག་ལ་ཨེ་ནི་ཁོ་ཁ་ཐུག་དེ་ངར་བྱས་ཨེ་ནི་རྟགས་གསལ་བཏང་ནས་ཐལ་ཆེར་ཟེར་ཞེ་པོ་ཅིག་རྟགས་གསལ་བཏང་ས་རེད། གཞུག་གུ་ཤག་ཚུར་ཕེབས་བྱས་ལྷོད་ལྷོད་བྱེད་དུས་འདི་ཁྲག་ཚིམ་ཚིམ་བྱེད་ཀྱི་ཟེར་ནས་ད་ལྟ་ག་ད་དངོས་གནས་དྲང་གནས་པའི་ལོ་ནས་ལོ་བསྟུད་ནས་དཀའ་ལས་བརྒྱབ་ནས་སློབ་སྦྱོང་འདུག་ད་བྱས་ཏེ་འདི་ང་ཚོ་མི་ཐོག་གཅིག་མ་རེད། ད་ལོ་སྟོང་ཕྲག་ལྷག་བྱུང་གི་ཡ་འདུག་ཟེར་བྱེད་པ་འདི་ང་ཚོ་དངོས་གནས་དྲང་གནས་བོད་མི་རིགས་ཀྱི་ཅིག་ནང་པའི་ཆོས་ཀྱི་ཞབས་འདེགས་སྒྲུབ་ཡག་གི་ད་དངོས་གནས་ད་ཤུགས་ཀྱི་བྱས་རྗེས་ཆེ་ཤོས་ཅིག་ཕལ་ཆེར་དེ་རེད། ད་ནི་ཁྱེད་རང་ཚོ་ད་མི་རབས་གསར་པ་དེ་གི་དེ་འདྲའི་གི་ང་ཚོ་རིག་རྩལ་ཁོ་ད་དེང་དུས་ཤེས་ཡོན་མཉམ་དུ་ལ་འབྲེལ་ནས་ད་སློབ་སྦྱོང་བྱེད་ཐུབ་ཡ་ཅིག་ད་ནི་ཁྱེད་རང་ཚོ་ད་ལས་ཀ་དེ་གྲྭ་སའི་དགེ་འདུན་ཚོ་བྱེད་ཐུབ་ཡ་ཡོད་མ་རེད། དེང་དུས་ཤེས་ཡོན་ལ་ཡོད་མ་རེད། ཨ་ནི་དབྱིན་ཇི་སྐད་ཤེས་དགོས་མ་རེད། ད་ཁྱེད་རང་ཚོ་དེ་བག་ཡོད་ཆགས་ཡོད་རེད། ཤེས་སོང་། ད་ང་ཚོ་དུས་རབས་21པའི་ཉིས་སྟོང་ག་རེ་རེད་པ། ད་2012གང་ལྟར་སླེབས་ཡོད་རེད། ད་ཕལ་ཆེར་དུས་རབས་21པ་འདི་གི་གཅིག་གི་ལོ་30 40དེ་འདྲའི་ཁ་ཐུག་ལ་ཡ་གཅིག་བྱས་ན་ང་ཚོས་བོད་ཀྱི་དཔལ་ནཱ་ལེནྡྲ་ནས་མར་བརྒྱུད་བསྡད་པའི་རིགས་ལམ་གྱི་ཐོག་ནས་སློབ་སྦྱོང་སྤྲོད་ཡ། ད་བར་དུ་ལོ་སྟོང་ཕྲག་རིང་ང་ཚོ་བདག་པོ་བརྒྱབ་བསྡད་པ་འདི་གཅིག་བྱས་ན་འཛམ་བུ་གླིང་འདིའི་སྒང་ལ་ཤེས་ཡོན་ཚང་མའི་ནང་ལོགས་ལ་ཡ་རིགས་ལམ་འདིའི་ཐོག་ནས་སློབ་སྦྱོང་སྤྲོད་ཡ་ཅིག་ཡོང་མི་སྲིད་པ་མ་རེད། ཤེས་སོང་། ད་2012བྱས། ད་2022བྱས། 2030་སོགས་དང་ད་ལོ་20རྗེས་30རྗེས་ཏན་ཏན་ཡོང་སྲིད། ཟེར་དེ་འདྲ་ཡིན་དུས་ཁྱེད་རང་ཚོ་འདི་རེད། གང་ལྟར་ཕྱོགས་གཅིག་ནས་བསམ་བཏང་ན་སོ་སོ་སྒེར་གྱི་ངོས་ནས་བསམ་བཏང་ནས་ཁྱེད་རང་ཚོས་མ་འོངས་པ་ལ་ཡང་ཕོགས་ཆེན་པོ་རག་ཡག་གི་ཅིག་དགེ་རྒན་དེ་འདྲ་བྱས་ན་ཡུ་ནི་ཝར་སི་ཊི་ནང་ལོགས་བྱས་གོ་སྐབས་ཏན་ཏན་ཡོད་རེད། ཤེས་སོང་། ཨ་ནི་སོ་སོའི་མི་རིགས་ཆ་ནས་ཡིན་ནའི་མི་རིགས་ཀྱི་ཞབས་འདེགས་སྒྲུབ་ཡག་མི་རིགས་ཀྱི་ཤེས་ཡོན་གྱི་ཐོག་ལ་ཞབས་འདེགས་སྒྲུབ་ཡག་རླབས་ཆེན་པོ་ཆགས་ཡོད་རེད། ད་ལྟ་འདི་ཁྱེད་རང་ཚོ་འགོ་ཞིག་བཙུགས་ནས་ཡོད་བསྡད་པ་འདི་དོ་སྣང་མ་ཡལ་བྱས་མཐའ་སྐྱེལ་བྱས་དཔེ་གལ་ཆེན་པོ་རེད། ཧུར་ཐག་བྱས།